ཁ་སང་ཁ་ཉིན་ང་ཚོ་ཞོགས་ཀའི་འཛིན་གྲྭ་ཚོགས་རེད་ད། དེ་པར་མི་རྟག་པ་ཁོ་རང་ག་ཆེན་ཞིག་མ་བཤིག་ཚར་ཏེ་ཤི་བ་དེ་ཚོགས་མི་འདུག་རོ། རང་འཇགས་འདྲ་བོ་ཅིག་ཁ་སང་ཁ་ཉིན་རང་འཇགས་ཡར་ལོག་བསྡད་འདྲ་བོ་ཅིག་ཤི་རོ། ཁོ་སྔ་ཕྱི་འཛིན་གྱི་སྟངས་འཛིན་ཐུབ་ཀྱི་ཡོད་པ་དེ། ཡོད་ཡ་དེ་ཁོ་ཡོད་པ་དེ་རྟགས་གསལ་པོ་འདི་འདྲ་ཞིག་བསྟན་བསྡད་ཀྱི་འདུག་ང་ཚོ་འདི་ཚོར་ཐུབ་ཀྱི་མི་འདུག་རོ། ཁ་ཆེ་འགྱུར་ཚར་ད། ང་ཚོ་འདི་བདག་དེ་ཡིན་ན་རེད། སུ་བདག་དེ་གི་གདགས་གཞི་ཕུང་པོ་ཡིན་ན་རེད། འདི་ཚོ་ཚང་མ་ལོ་ག་ལ་གང་འཚམ་ཅིག་འགྱུར་བ་ཕྱིན་ཚར་ད་རོ། ཨ་ནི་འདི་གནས་ཁང་དེ་ཡིན་ན་ཡང་ཁོ་འགྱུར་བ་ཕྱིན་ཚར། འདི་ཧ་གོ་མི་འདུག་རང་འཇགས་འདྲ་བོ་ཅིག་རོ། རང་འཇགས་འདྲ་བོ་ཅིག་འདི་འདྲ་ཅིག་སྣང་བ་ཤར་བསྡད་ཀྱི་འདུག་སྤྱིར་བཏང་ད་ང་ཚོ་གི་བློ་ལ་སྣང་ཚུལ་གྱི་ད་ལྟ་ངར་འཛིན་གྱི་ཞེན་ཚུལ་དང་ངར་འཛིན་གྱི་བློ་ལ་ངའོ་སྙམ་པའི་བློ་དེ་ལ་ང་སྣང་ཚུལ་ཅིག་ཡོད་དེ་ཡོད་རེད་བ། འོ་ད་དེ་དང་ཨ་ནི་ང་ཁོ་རང་གི་ཐ་སྙད་དུ་ཡོད་པའི་ང་ཅིག་ད་ང་ཚོ་ཅིག་བཞག་དགོས་ཀྱི་འདུག་ཨུ་ཚུགས་འདྲ་བོ་བརྒྱབ་ནས། འོ་དེ་གི་གནས་ཚུལ་གཉིས་དེ་བར་ལ་བར་སྟོང་ཆེན་པོ་ཞེ་པོ་ཅིག་ཤོར་བསྡད་ཡོད་ས་རེད་ད། རེད་བ། ཁོ་རྫུན་པའི་ང་ཅིག་ང་ཚོ་ཕྱོགས་ཁོ་རང་བློ་ལ་ཤར་གི་མི་འདུག་རེད་བ། ཁོ་གཏན་འཇགས་བསྡད་དེ་ང་འདྲ་བོ་ཞིག་ཞེན་བསྡད་ཀྱི་འདུག་བ། དེ་ནས་ཟེར་ཡ། ད་རྨི་ལམ་བཏང་དུས་ཙམ་པ་ནི་རྨི་ལམ་ནང་ལས་ང་གཅིག་གིས་གཅིག་བྱ་བ་བྱས་བསྡད་ཡོད་འདྲ་པོ་ཅིག་ཁོ་ང་གཅིག་གིས་དུ་བ་ཅིག་བདེ་སྡུག་མྱོང་མཁན་འདྲ་པོ་ཅིག་རེད་བ། སད་དུས་ཀྱི་ང་གི་ཚབ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་རེད་བ། སད་དུས་ང་ཡི་ཚབ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ། ད་རྨི་ལམ་ངོ་ཤེས་མཁན་དེ་ཚོ་གིས་ཁོ་དེ། སྣང་གནས་མི་མཐུན་པའི་ང་དེ་གང་ལས་རྨི་ལམ་གྱི་ང་གང་ལས་སྣང་གནས་མི་མཐུན་པའི་རྫུན་པ་རགས་པ་ཞིག་ཁོ་རྟོགས་ཀྱི་ཡོད་དུས། ཁོ་ལ་འཇིགས་སྣང་མི་འདུག་རེད་བ། འཇིགས་སྣང་དང་ཞེད་སྣང་དང་། ཨ་ནི་སེམས་འཚབ་བསྡད་དུས་མི་འདུག་རེད་བ། ད་ང་ཚོ་སད་དུས་དེ་འདྲ་ཅིག་རྟོགས་རོགས་བྱས་ན་ལྷོད་ལྷོད་འདྲ་ཅིག་མ་ཡོང་དགོས་ས་རེད་བ། ཅིག་སེམས་པ་དེ་ཅིག་ག་རེ་ཟ། ཚ་གི་ཚ་གི་འདྲ་པོ་ཆགས་བསྡད་ཡོད་རེད་བ་ང་ཚོའི་སེམས་པ་དེ། ཁོ་ལྷོད་འདྲ་ཅིག་མ་ཕབ་ནས་ཁོ་ལྷོད་ལྷོད་འདྲ་ཅིག་མ་ཡོང་ངེས་ཅིག་རེད་བ། ཁྱད་མཚར་ཞིག་འདུག་བ། ཡང་བཀྱག་བསྡད་ང་སོ་རེ་ཞིག་འདུག་ལྗིད་ཁོག་མེད་རྒྱུ་ལ་འོར་ག་རེ། ད་རྨི་ལམ་ངོ་མ་ཤེས་མཁན་གྱི་གང་ཟག་དེ་གི་ང་དང་། ཨ་ནི་རྨི་ལམ་གྱི་ང་དེ་དང་། ཁོ་རང་ཡང་རྨི་ལམ་གྱི་ང་ཁོ་རང་གི་གནས་ཚུལ་ཅིག་ཡོད་རེད་ཡ། རེད་བ། སྣང་གནས་མི་མཐུན་པའི་རྫུན་པ་རགས་པ་ཞིག་འདུག་བ། དེ་གཉིས་བར་ལ་བར་སྟོང་ཞེ་པོ་ཤོར་བསྡད་འདུག་བ། རེད་བ། ད་རྫུན་རྐུ་འདྲ་བོ་དེ་ག་ཚད་ཡིན་ན་མ་སྟོན་དགོས་ཀྱི་ཡོད་ས་རེད་བ། ད་འདི་གི་ཆེད་དུ་བདེན་གཉིས་དེ་བཤད་དེ་རེད་ད། ཚུར་རྡོག་རྡོག་བྱས་ན། རེད་བ། ཁ་སང་ལུང་གཞན་པ་དེ་ཁྱོད་ཚོ་ལ་བསྟན་ས་མ་རེད། ད་རྗེས་མ་དེ་འདི་ང་ཚོ་ཅིག་ཁེ་ག་རེ་ཟ། ལྷག་མཐོང་ཆེན་མོ་འདི་རེད་བ། དེ་ནས་ད་ང་ཚོ་འདི་ནས་མ་ཞིག་འདོན་འགྲོ་འདོན་རོགས། ག་ནས་འདོན་དགོས་རེད། ད་རྩ་བའི་སྐབས་སུ་ཁོ་བསྟན་སྟངས་དེ་འདྲ་ཞིག་བྱས་ནས་བསྟན་ཡོད་རེད་བ། བདེན་གཉིས་མ་བསྟན་སྟངས་དེ་ཀུན་རྫོབ་དེ་སོ་སྐྱེ་ལ་ལྟོས་ནས་བཤད་རེད་བ། དོན་དམ་དེ་ཨ་ནི་འཕགས་པའི་གཟིགས་ཚུལ་ལྟོས་ནས་བཤད་དགོས་རེད་བ། གསུམ་པ་ནི། དེ་ལ་སོ་སོ་སྐྱེ་བོ་རྣམས་ཀྱི་དོན་དམ་པ་གང་ཡིན་པ་དེ་ཉིད་འཕགས་པ་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་རྣམས་ཀྱི་ཀུན་རྫོབ་ཙམ་ཡིན་ལ། དེ་ཡི་རང་བཞིན་སྟོང་པ་ཉིད་གང་ཡིན་པ་དེ་ནི་དེ་རྣམས་ཀྱི་དོན་དམ་པའོ་ཞེས་གསུངས་པས། ད་དེ་རང་འགྲེལ་གྱི་ཚིག་དེ་རེད་བ། རང་འགྲེལ་གྱི་ཚིག་གོ་ཁ་དེ་ཚུར་བཤད་གཞི་བཀོད་ནས། ཞེས་གསུངས་པས་སྔ་མའི་དོན་ནི། སོ་སྐྱེས་དོན་དམ་པར་བཟུང་བའི་གྲུབ་སོགས་དེ་ཉིད། འོ་འདིར་གོ་བདེ་དགོས་འདུག་དེ་ལ་སོ་སྐྱེ་ཡི་དོན་དང་། དེ་ལ་སོ་སོ་སྐྱེ་བོ་རྣམས་ཀྱི་དོན་དམ་པ་གང་ཡིན་པ་དེ་ཉིད་ཟེར་བ། དེ་ཚིག་དེ་གོ་ཁག་པོ་ཆགས་རེད་ང་ཚོ་ལ་རེད་བ། ད་སོ་སྐྱེས་དོན་དམ་པར་བཟུང་བའི། བཟུང་སྟེ་ཡ་གི་དོན་དམ་པར་བཟུང་བ་འཛིན་པའི་ཨ་ནི་འཛིན་རྒྱུ་གི་ཨ་ནི་བུམ་པ་ལ་སོགས་པ། བུམ་སོགས་དེ་ཉིད་སྔར་བཤད་པའི་འཕགས་པ་གསུམ་མཉམ་གཞག་ལས་ལངས་པའི་རྗེས་ཐོབ་སྣང་བ་ཅན་རྣམས་ཀྱི་ཀུན་རྫོབ་ཙམ་ཡིན་པར་བསྟན་པས། དེ་རྣམས་ཀྱི་ངོར་བདེན་པ་ཙམ་གཅོད་ཀྱི་ཀུན་རྫོབ་བདེན་པ་ཡིན་པ་མི་གཅོད་ཅིང་། རེད་དོ། གང་ཟག་གསུམ་གྱི་ངོར་བུམ་པ་ལ་སོགས་པ་དེ་ཚོ་ཀུན་རྫོབ་བདེན་པ་མ་ཡིན་ཞེས་པའི་དོན་རེད་མི་འདུག་རོ། ད་འདི་ལ་ར་སྒྲ་ཅིག་བརྒྱབ་ནས་ཨ་ནི་གང་ཟག་གསུམ་གྱི་ངོར། གང་ཟག་གསུམ་གྱི་ངོར་བདེན་པ་མ་ཡིན། རོ། གང་ཟག་གསུམ་གྱི་ངོར་བདེན་པ་མ་ཡིན་ཏེ། འོ་ད་ག་རེད། གང་ཟག་གསུམ་གྱི་ངོར་རྫུན་པ་ཡིན་པའི་ཕྱིར། ད་ཐམས་ཅད་རྨི་ལམ་བཏང་མཁན་དེ་ལ་རྨི་ལམ་ངོ་ཤེས་མཁན་སྦྱོར་བ། འོ་དེ་གི་ངོ་གི་རྨི་ལམ་གྱི་ཡུལ་སྣང་དེ་ཚོ་ཁོ་རང་ལ་ལྟོས་ཏེ་རྫུན་པ་ཆགས་བསྡད་ཡོད་རེད་ད། ངོ་ཤེས་མཁན་དེ་ལ་ལྟོས་ཏེ་རེད་ད་རོ། ངོ་མི་ཤེས་མཁན་ལ་ལྟོས་ན་བདེན་པ་ཆགས་བསྡད་རེད་ད། བདེན་པ་ཆགས་བསྡད་དུས་ཞེད་སྣང་སྐྱེ་གི་འདུག་དགའ་སྡུག་གི་ཚོར་བ་སྐྱེ་གི་འདུག་དེ་ནས་ཁོ་དོ། དེ་རྣམས་ཀྱི་ངོར་བདེན་པ་ཙམ་གཅོད་ཀྱི་ཀུན་རྫོབ་བདེན་པ་ཡིན་པ་མི་གཅོད་ཅིང་། སོ་སྐྱེས་བུམ་སོགས་ལ་དོན་དམ་དུ་གྲུབ་པར་འཛིན་པའི་ཞེན་ཡུལ་འཕགས་པ་ལ་ཀུན་རྫོབ་ཏུ་འགྱུར་བར་སྟོན་པ་མིན་ཏེ། དེ་མི་སྲིད་པའི་ཕྱིར་རོ། འོ་འགྲིག་གི་འདུག་ད་དོན་དམ་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དེ་ཚོ། འཕགས་པའི་གང་ཟག་གསུམ་པོ་དེའི་ངོ་ལ་ཀུན་རྫོབ་ཏུ་འགྱུར་གྱི་རེད་ཟེར་དེ་ཡང་དེ་འདྲའི་གོ་ཡ་ཉེན་ཁ་ཡོད་ས་རེད་བ། དེ་མ་རེད། དེ་མ་རེད། དེ་མ་ཡིན་ཏེ། ཞེན་པ་དེ་གི་ཞེན་ཡུལ་དེ་ཐ་སྙད་དུ་ཡང་མི་སྲིད་པའི་ཕྱིར། གཞུང་ཕྱི་མའི་དོན་ནི་རྟེན་འབྲེལ་ཀུན་རྫོབ་པའི་རང་བཞིན་ཆོས་ཉིད་འཕགས་པ་རྣམས་ཀྱི་དོན་དམ་པར་སྟོན་པས་བུམ་པ་ལ་སོགས་པའི་གཞི་གཅིག་ཉིད། སོ་སྐྱེ་ལ་ལྟོས་ནས་ཀུན་རྫོབ་དང་འཕགས་པ་ལ་ལྟོས་ནས་དོན་དམ་མོ་ཞེས་གཞུང་ལས། ཞེས་གཞུང་ལས་ཕྱིན་ཅི་ལོག་ཏུ་ལྡོག་སྟེ་སྨྲ་བ་ནི་བློ་གང་གི་ངོར་ཀུན་རྫོབ་བདེན་པར་སོང་བ་དེའི་ངོར་བདེན་པར་ཁེགས་དགོས་པ་མ་ཤེས་པའི་གཏམ་རེད་གསུངས་ཤིང་། གཞུང་ཕྱི་མའི་དོན་ནི་རྟེན་འབྲེལ་ཀུན་རྫོབ་པའི་རང་བཞིན། འོ་ད་ག་ཡིན་མིན་འདྲ། དེ་ལ་སོ་སོ་སྐྱེ་བོ་རྣམས་ཀྱིས་ནི་སོ་སོ་སྐྱེ་བོ་རྣམས་ཀྱི་དོན་དམ་པ་གང་ཡིན་པ་དེ་ཉིད། འཕགས་པ་སྣང་བ་དང་བཅས་པའི་སྤྱོད་ཡུལ་ནི་ཀུན་རྫོབ་པ་ཡིན་དེ་འགྲིག་པ་བྱེད། ད་དེའི་རང་བཞིན་སྟོང་པ་ཉིད་གང་ཡིན་པ་ཟེར་བ། ད་ག་རེད། དེའི་རང་བཞིན་དེ་འདྲ་ག་བ་འཇོག་དགོས་རེད། རྟེན་འབྲེལ་ཀུན་རྫོབ་པའི། རྟེན་འབྲེལ་ཀུན་རྫོབ་པའི་བུམ་པ་ལ་སོགས་པ་རོ། རྟེན་འབྲེལ་ཀུན་རྫོབ་པའི་ཆོས་བུམ་པ་ལ་སོགས་པ་དེ་དག་གི་རང་བཞིན་དེ། དེ་དག་གི་རང་བཞིན་ཅིག་ཡོད་རེད་བ། ད་རང་བཞིན་ཟེར་དུས་གཤིས་ལུགས་འདྲ་བོ་དེ། ཡིན་ལུགས་ངོ་མ་འདྲ་བོ་དེ། བརྗོད་བྲལ་དོན་གྱི་གནས་ལུགས་ཅིག་ཡོད་པ་ད། རེད་བ། སྨྲ་བསམ་བརྗོད་མེད་ཆགས་འགྲོ་དགོས་ཟེར་ད། འོ་ད་དེ། དེ་ཨེ་ནི། དེ་ལྟ་བུའི་ཆོས་ཉིད་དེ་འཕགས་པ་རྣམས་ཀྱི་དོན་དམ་པར། འཕགས་པ་རྣམས་ཀྱི་དོན་དམ་པར་སྟོན་པས། ད་འཕགས་པ་རྣམས་ཀྱི་ངོ་ལ་ཨ་ནི། བདེན་པ་གཉིས་ནང་ནས་ཨ་ནི། དོན་དམ་པ་དེ་རེད་རོ། གནས་ལུགས་དོན་དམ་པ་དེ་རེད། བདེན་པ་རེད། ཡང་དག་པ་རེད། དོན་དམ་བདེན་པ་རེད། ད་གང་ཞིག་བདེན་གཉིས་ཀྱི་མཚན་གཞི་གཞི་སོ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 ་ལ་ལྟོས་ནས་བཞག་ཡོང་གི་འདུག་རེད་བ། འོ་དེ་རེད། ཡང་དེ་འདི་འདྲའི་མ་གོ་བ་བྱས་ནས་གཞི་གཅིག་བུམ་པ་འདྲ་པོ་གཅིག་ཁེལ་ཡོང་ནས་དེ་སོ་སྐྱེ་ལ་ལྟོས་ནས་ཀུན་རྫོབ་བདེན་པ་དང་འཕགས་པའི་གང་ཟག་ལ་ལྟོས་ནས་དོན་དམ་བདེན་པ་བཞག་དགོས་རེད་ཟེར་གྱི་འདི་འདྲ་བྱུང་བསྡད་འདུག་བ། དེ་ལ་ཕར་གསལ་བཤད་གནང་ཤག་སངས་རྒྱས་རྣམས་ཀྱི་དོན་དམ་པ་ནི་རང་བཞིན་ཉིད་ཡིན་ཞིང་། དེ་ཡང་བསླུ་བ་མེད་པ་ཉིད་ཀྱིས་དོན་དམ་པའི་བདེན་པ་ཡིན་ལ། དེ་ནི་དེ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་ཡིན་ནོ་ཞེས་གསུངས་སོ། འདི་ཁ་ཐུག་རང་འགྲེལ་གྱི་གཞུང་རེད་ཤག་རང་བཞིན་ཡིན་ཞིང་། རང་བཞིན་ཉིད་ཡིན་ཞིང་ཞེས་པའི་ཉིད་ཀྱི་སྒྲ་ནི་ངེས་བཟུང་ཡིན་ལ། དེ་གང་གཅོད་པ་ནི་འཕགས་པ་གཞན་རྣམས་ཀྱི་དོན་དམ་བདེན་པ་ནི། མཉམ་གཞག་ཏུ་སྣང་མེད་ཀྱི་རང་བཞིན་དང་། མཉམ་གཞག་ཏུ་མངོན་སུམ་དུ་གཟིགས་ཡོང་དུས། ཁོ་གཉིས་སུ་སྣང་བ་མེད་པའི་ཚུལ་གྱིས་གཟིགས་ཀྱི་རེད་བ། གཉིས་སྣང་མེད་པའི་ཚུལ་གྱིས་གཟིགས་ཀྱི་ཡོད་པས། གཉིས་སྣང་མེད་པའི་ཚུལ་གྱིས་གཟིགས་པའི་རང་བཞིན་བྱས། དེ་ལ་སྣང་མེད་ཀྱི་རང་བཞིན་གསུང་དགོས་ས་རེད། རྗེས་ཐོབ་ཏུ་སྣང་བཅས་ཀྱི་རང་བཞིན་དུ་འཇོག་པ་ལྟ་བུའི་རེས་འཇོག་མིན་པར། རྗེས་ཐོབ་ཏུ་དེ་ལྟ་བུའི་རང་བཞིན་གནས་ལུགས་དོན་དམ་བདེན་པ་དེ་གཟིགས་ཡོང་དུས། གཉིས་སྣང་གི་སྤྲོས་པ་དང་བཅས་པའི་སྒོ་ནས་གཟིགས་ཀྱི་རེད་བ། འོ་ད་དེ་ཁྱད་པར་དུ་གསུངས་བསྡད་ཀྱི་འདུག་གཟིགས་ཚུལ་རེད་བ་དེ། དུས་རྟག་ཏུ་རང་བཞིན་ལ་མཉམ་པར་བཞག་པའི་ཆོས་ཉིད་ཡིན་ཞེས་པའོ། འོ་དེ་འགྲིག་གི་འདུག་ད། དེ་ནས། ད་ད་ལྟ་ཨ་ནི་དུས་རྟག་ཏུ་རང་གཞན་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་ཆོས་ཀྱི་དབྱིངས་ལ་མཉམ་པར་བཞག་བཞིན་པའི་ངང་ལས། མཉམ་པར་བཞག་པ་ལས་གཡོ་བ་མེད་པའི་ངང་ནས་ཨ་ནི་མཛད་པ་12་ལ་སོགས་པའི་ང་ཚོ་དེ་ག་རེ་ཟ། སེམས་ཅན་གྱི་དོན་སྒྲུབ་ཡག་གི་ཡན་ལག་ཟེར་དགོས་རེད་པས། རེད་བ། འོ་ད་དེ་ཚོ་ཨ་ནི་ཁོ་རང་འགོག་མེད་དུ་དེ་ནས་ཤར་ཡོང་དགོས་ས་རེད་བ། ཆོས་ཀྱི་སྐུ་ལས་མ་གཡོས་པར་སྐྱེ་བ་མངོན་པར་སྐྱེ་བ་དང་ཟེར་ནས་རྒྱུད་བླ་མ་ནས་ཡོང་གི་ཡོད། འོ་ད་འདི་རེད་ཤག་འདིར་ཡོང་གི་རེད་ས། ཞེས་པའོ། དེ་ཡང་ཞེས་སོགས་ཀྱི་ག་རེ། དེ་ཡང་ཞེས་སོགས་ཀྱི་དོན་ནི་དོན་དམ་བདེན་པའི་བདེན་པ་དེ་བདེན་གྲུབ་མ་ཡིན་པར་བསྟན་པར་བཞེད་ནས། དེ་ཁོ་ན་ཉིད་གཟིགས་པའི་ངོར་བསླུ་བ་མེད་པར་གནས་པ་བདེན་པའི་དོན་དུ་བཤད་དོ་ཡ། ད་དེ་ཁོ་ན་ཉིད་གཟིགས་པའི། དེ་ཁོ་ན་ཉིད་གཟིགས་པའི་ངོར་བསླུ་བ་མེད་པར་གནས་པ། བསླུ་བ་མེད་པར་གནས་པ་ཟེར་དུས་ག་རེ་གསུང་གི་རེད། དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་ས་དེ་ནང་ལ་ཁོ་ནི། སྣང་གནས་ཐུབ་པར་གནས་པ། རེད་བ། སྣང་གནས་ཐུབ་པར་གནས་པ། དེ་རེད། ད་དེ་ཁོ་ན་ཉིད་གཟིགས་པའི་ངོར་བསླུ་བ་མེད་པར་གནས་པ། ད་ནི་ང་ཚོ་བུམ་པ་ལ་སོགས་པ་དེ་ཚོ་ཁོ་ཇི་སྙེད་པ་གཟིགས་པའི་གཟིགས་ངོ་ལ་བསླུ་བ་མེད་པར་གནས་ཡོད་རེད་པས་ཟེར་ན། སངས་རྒྱས་ཀྱིས་ཇི་སྙེད་པ་གཟིགས་པའི་གཟིགས་ངོ་སྦྱོར་བ། ང་རང་ཚོ་མཐོང་བསྡད་ཡག་གི་ཀུན་རྫོབ་པའི་ཆོས་དེ་ཚོ། བསླུའི་ཆོས་དེ་ཚོ། སངས་རྒྱས་ཀྱིས་ཡི་གེ་ཇི་སྙེད་པ་གཟིགས་པའི་གཟིགས་ངོ་ལ། བསླུའི་ཆོས་རེད་མི་བསླུའི་ཆོས་རེད། དེ་ངོ་ལ་མི་བསླུའི་ཆོས་ཡིན་ཏེ། དེ་ངོ་ལ་སྣང་གནས་ཐུབ་པར་གནས་པའི་ཕྱིར། དེ་ཕལ་ཆེར་འདིར་ལབ་དགོས་མེད་རེད་སངས་རྒྱས་རེད་བ། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོར། འདི་སྣང་ཡང་སྣང་གི་མ་རེད་ད། རེད་བ། དེ་ཀུན་རྫོབ་པའི་ཆོས་དེ་ཚོ་དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོར་སྣང་གི་མ་རེད། གལ་སྲིད་སྣང་སོང་ན་དེ་ནི་སྣང་གནས་ཐོན་འགྲོ་གི་རེད་བ། སྣང་གནས་ཐོན་སོང་ན་དེའི་ངོ་ལ་ཨ་ནི་མི་བསླུ་བ་ཆགས་ཀྱི་རེད། དེ་ནི་དོན་དམ་བདེན་པ་ཆགས་འགྲོ་གི་རེད། ད་འདི་བུམ་པ་ལ་སོགས་པ་འདི་ཚོ་ང་ཚོ་དབང་པོའི་མངོན་སུམ་གྱིས་འདི་གཟུགས་སྒྲ་སོགས་མངོན་སུམ་དུ་རྟོགས་ཀྱི་ཡོད་རེད་བ། ད་མངོན་སུམ་གཟིགས་ཟེར་ཡ་དེ་ཁོ་ཞེ་ས་རེད་མ་གཏོགས་ཅིག་རྟོགས་པ་དེ་རེད་བ་ཡིན་རྒྱུ། གཟིགས་ཟེར་དུས་ཁོ་ཚིག་ལ་ཐོས་པ་གང་མེད་པ་རེད་བ། ཞེ་ས་རྒྱག་དགོས་རེད་མ་གཏོགས་ཅིག་གིས་ཁོ་མངོན་སུམ་དུ་རྟོགས་ཡ་དེ་རེད་བ། མངོན་སུམ་དུ་རྟོགས་པ་དུས་ཙམ་པ་དེ་ང་ཚོའི་གི་དབང་པོའི་མངོན་སུམ་གྱི་ངོ་ལ། གཟུགས་སྒྲ་ལ་སོགས་པ་འདི་ཚོ་ཨ་ནི་མི་བསླུ་བར་གནས་པ་རེད་པས་ཟེར་ན། མི་བསླུ་བར་གནས་པ་མ་རེད། ག་རེ་བྱས་ནས། སྣང་གནས་ཐུབ་པར་གནས་ཀྱི་མ་རེད། རེད་བ། ད་དེ་གཉིས་བར་བར་སྟོང་ཆེན་པོ་ཤོར་བསྡད་པ་རེད་བ། ཁོ་སྣང་ཚུལ་ལ། རང་ཉིད་ལས་སྔོ་འཛིན་མིག་ཤེས་ལ་སྣང་རྒྱུ་སྔོན་པོ་དེ། རེད་བ། སྔོ་འཛིན་མིག་ཤེས་ལ་སྣང་རྒྱུ་སྔོན་པོ་དེ། སྔོན་པོ་རང་མཚན་པ་ཅིག་སྣང་བསྡད་པ་རེད་ད། ད་ག་འདྲ་ཟེར་ལབ་དགོས་རེད། ཁོ་བུམ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཁོ་རང་ཚད་མ་པ་དེ་ཚོ་གིས་ཁོ་བུམ་པའི་ཙམ་ཞིག་གི་རྡུལ་རྫས་བརྒྱད་པོ་དེ་ཚོ་ཕར་མཐར་གཏུགས་འགྲོ་ན། ཚང་མ་རྡུལ་ཕྲན་ཆ་མེད་ཐུག་འགྲོ་གི་འདུག་བ། རེད་བ། ད་རྡུལ་ཕྲན་ཆ་མེད་འདི་ཚོ་དབང་པོའི་མངོན་སུམ་ལ་མི་སྣང་བ་རེད་ད། སྣང་ས་ཁོ་རང་ཡོད་མ་རེད་བ། ད་རྡུལ་ཕྲན་ཆ་མེད་བསགས་པའི་ཁོ། རྡུལ་ཕྲ་རབ་བསགས་པའི་ཁོ་གོང་བུ་ཅིག་བྱུང་བསྡད་ཡོད་རེད་བ། རེད་བ། ད་གོང་བུ་དེ་གསེབ་ནས་ཨ་ནི་བརྗོད་དུ་མེད་པའི་བདག་ཉིད་ཀྱི་ཨ་ནི་བུམ་པ་རང་མཚན་པ་ཅིག་བཞག་བསྡད་ཡོད་རེད་ད། བུམ་འཛིན་མིག་ཤེས་གང་ལ་ཚད་མ་སོང་ས་གི་བུམ་པ་རང་མཚན་པ་ཅིག་བཞག་བསྡད་ཡོད་རེད་བ། དེ་ཏག་ཏག་ཐལ་འགྱུར་བ་གི་དེ་དགག་བྱ་ཆགས་འགྲོ་རེད་ད། དགག་བྱ་ཆགས་དགོས་རེད་ད། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་ཟེར་ཡ་དེ། ཏག་ཏག་དེ་དགག་བྱ་ཆགས་ཀྱི་འདུག་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དེ་ང་ཚོ་གཞི་རྣམ་ཤེས་ལ་སོགས་པ་སྟེང་དུ་ཚད་མས་ཁེགས་ན། ངོ་བོ་ཉིད་མེད་པར་སྨྲ་བའི་ག་རེ་ཟ། ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཀྱི་ལྟ་བ་གོ་བར་འགྱུར་རོ་ཟེར་གྱི་ཡོད་བ། ཏག་ཏག་དེ་ལྟ་བ་གོ་དགོས་ཀྱི་ས་རེད། ད་ད་ལྟ་སྔོ་འཛིན་མིག་ཤེས་ལ་དེ་འདྲ་ཞིག་སྣང་བསྡད་ཡོད་རེད་ད། བུམ་འཛིན་མིག་ཤེས་ལ་བུམ་པ་སྣང་སྟངས་དེ་འདྲ་ཞིག་སྣང་བསྡད་ཡོད་རེད་ཟེར་བ། ཁོ་རང་མདོ་སྡེ་པས་གང་ལ་བུམ་འཛིན་མིག་ཤེས། བུམ་འཛིན་དབང་མངོན་དེ་གང་ལ་བུམ་པ་ལ་ཚད་མ་སོང་ཚུལ། ཁོ་རང་ཚོའི་གྲུབ་མཐས་ཀྱིས་ཇི་ལྟར་བཤད་པ་ནང་བཞིན་རེད་བ། ཇི་ལྟར་བཤད་པ་ནང་བཞིན་གྱི་ཁོ་ནི། དེ་འདྲའི་ཚད་མ་སོང་ལུགས་ཅིག་ཡོད་པ་ལྟ་བུའི་བུམ་འཛིན་མིག་ཤེས་ལ་སྣང་བསྡད་ཡོད་རེད་ད་དེ། ད་དེ་ག་ཅང་དངོས་གནས་ཆགས་འགྲོ་གི་འདུག་ད་དེ་ལས་ཁོ་རང་ཚོ་གི་ཐ་སྙད་ག་རེ་བྱེད་ཀྱི་རེད། བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ་ཟེར་བ། དེ་སྒྲ་གི་རང་མཚན་དངོས་པོའི་གནས་ལུགས། རང་མཚན་གྱི་གནས་ལུགས་ཇི་ལྟ་བ་བཞིན་དུ་སྒྲ་ཡིས་བརྗོད་དུ་མེད་རེད་བ། རེད་བ། དེ་ནང་བཞིན་ནི་ག་རེ། རྟོག་པའི་ཡུལ་ལ་ཇི་ལྟ་བ་བཞིན་དུ་སླེབས་ཡ་མེད་རེད་བ། དེ་འདི་རྟོག་པའི་གཟུང་ཡུལ་ཡིན་ན་སྤྱི་མཚན་མི་ཆགས་ལབ་དགོས་དེ་རེད་བ། ད་ཁོ་རྟོག་པའི་ཡུལ་ལ་ཁོ་རང་མཚན་སླེབས་དུས་ཙམ་པ་སླེབས་སྟངས་འདྲ་པོ་དེ་ག་འདྲ་ཞིག་སླེབས་ཀྱི་རེད། ལ། དོན་བརྗོད་ཀྱི་བརྒྱུད་ནས་སྤྱི་མཚན་གྱི་བརྒྱུད་ནས་ད། སྤྱིའི་ཆོས་ལ་འཇུས་ནས་ཟེར་ང་ཚོ་ལབ་ཀྱི་ཡོད། ད་ཤིང་འཛིན་རྟོག་པ་དང་མི་དགེ་གཞན་སེལ་དེ་ཚོ་དཔེ་དེ་ཞིབ་རེད་འདོད་རེད་ད་གར་ས། ཐལ་འགྱུར་ལུགས་ལ་ང་ཚོ་དགག་བྱ་ངོ་འཕྲོད་ཡ་ལ། དེ་ཚོ་ཏོག་ཙམ་མགོ་མ་ཚོས་ན་ཁག་པོ་ཞེ་དྲག་ཡིན་ས་རེད་ཡ། བློར་ཤར་དུས་དཔེ་དཀའ་ལས་ཁག་པོ་ཡིན་ས་རེད། ད་སྤྱིའི་ཆོས་ལ་འཇུས་ནས་ཟེར་དུས་ཙམ་པ་ནི་ང་ཚོ་ཁོ་རང་དཔེ་འདྲ་བོ་འདི་ལ་འདི་འདྲ་བཤད་ན་ཡག་པོ་འདུག་ཨ། ཁོ་ཁྱི་ཁྲིད་མཁན་དེ་གི་ཁྱི་ཁྲིད་སྟངས་དེ་ཁོ་ཁ་ཐུག་ཁོ་རང་ཁྱི་ཁོ་རང་ཕར་ལག་པ་ཟིན་ནས་ཁྱི་མགོ་འདི་བ་ཅིག་ཆ་ཤས་ཅིག་ལ་ལག་པ་རེ་ཟིན་ནས་ཁོ་ཕར་ཁྲིད་འགྲོ་ཡ་དང་། ཁྱི་གི་སྐེ་ལ་སྐེ་ཐག་ཅིག་བརྒྱབ་ནས་རོ། ཐག་པ་ཅིག་བརྒྱབ་ནས་ཁྱི་ཁྲིད་ཡ་གི་སྐེ་ཐག་ཟེར་བོ་རོ་ད། ཁྱི་འདོགས་བྱེད་ཀྱི་ཐག་པ་ཡོད་རེད་བ། འོ་འདི་སྐེ་ལ་བརྒྱབ་ནས་ཁྱི་ཁྲིད་ན། མི་དེ་ཁྱི་ཁྲིད་དེ་ཞེས་ལབ་དགོས་རེད་བ། ཁོས་ཐག་པ་བཙལ་ཏེ་སྣེར་འཇུ་བྱེད་བསྡད་ཡོད་རེད་བ། ད་བུམ་འཛིན་རྟོག་པའི་བུམ་པ་འཛིན་ཚུལ་དེ་འདི་འདྲ་འདྲ་བོ་ཆགས་བསྡད་དགོས་རེད་ད། ཁོ་མི་དེ་གིས་ཁོ་ཁྱི་གི་སྐེ་ལ་ཐག་པ་བརྒྱབ་ནས་ཨ་ནི་ཁོ་ཁྲིད་བསྡད་ནང་བཞིན་རེད་བ། ཁྲིད་བསྡད་ནང་བཞིན། འོ་ན་མི་དེ་གིས་ཁྱི་ཁྲིད་བསྡད་ཡོད་རེད་པས་ཟེར་ན་ཁྱི་ཁྲིད་ཀྱི་ཡོད་རེད་ཟེར་ད། ད་ཐག་པ་དེ་གིས་ཁོ་གཉིས་བར་གི་ད་ལག་པ་དང་ཁྱི་བར་གི་ཐག་པའི་སྣེ་གཅིག་ཐག་པའི་སྣེ་གཅིག་ཕ་གི་ལ་ཁྱི་སྐེ་ལ་ད་ཐག་པའི་སྣེ་གཅིག་ཁོ་རང་ལག་པས་བཟུང་བསྡད་ཡོད་རེད་བ། རེད་བ། ད་ཁྱི་ཁྲིད་གོ་ཆོད་བསྡད་ཡོད་ད་ཁོ་གིས། ཁྱི་ཁྲིད་གོ་བར་ད། ཁྱི་དེ་ལ་ཁོ་སྟངས་འཛིན་བྱེད་ཐུབ་གོ་བར་ད་ཐག་པ་དེ་གི་བརྒྱུད་ནས་རེད་བ། དེ་ནང་བཞིན་ད་ང་ཚོ་གི་བུམ་པའི་དོན་སྤྱི་དེ་གི་བརྒྱུད་ནས། བུམ་པའི་དོན་སྤྱི་དེ་གི་བརྒྱུད་ནས་བུམ་པ་རང་མཚན་ལ་འབྲེལ་བ་བྱེད་ཐུབ་གོ་རེད། རེད་བ། དཔེར་ན་ང་ཚོ་གི་ད་ལྟ་དེ། དེ་ནས་མར་ང་ཚོ་ཆོས་ར་ནང་འགྲོ། ག་འདྲ་ཞིག་སླེབས་ལབ་ན་དེ་འདྲའི་ཞིག་ནས་ཁོ་མར་ལམ་ཁ་དེ་ང་ཚོ་ད་ལྟ་ཤར་གི་འདུག་ཨ་རོ། ཁོ་དོན་སྤྱི་དེ་གི་བརྒྱུད་ནས་ཤར་བསྡད་ཡོད་རེད། མངོན་སུམ་མཐོང་གི་མི་འདུག་དོན་སྤྱི་དེ་གི་བརྒྱུད་ནས་མི་གི་ཆོས་ར་ནང་པ་དེ་འདྲ་ཞིག་འགྲོ་དགོས་རེད། དང་པོ་དེ་སླེབས་ཀྱི་རེད། གཉིས་པ་དེ་སླེབས་ཀྱི་རེད། གསུམ་པ་དེ་སླེབས་ཀྱི་རེད། ཆོས་ར་ནང་སླེབས་ཀྱི་རེད་ཟེར་དེ་མར་ཅིག་ཤར་གི་འདུག་ཁོ་དོན་སྤྱི་དེ་གི་ཐག་པ་བཟོ་འདྲ་བྱས་ནས་དེ་འཇུ་གི་འཇུ་གི་མར་འགྲོ་ཤེ་ན་མི་ལོང་བ་དེ་ཚོ་ཁོ་མི་ལོང་བ་དེ་ཚོ་གསང་སྤྱོད་དང་དེ་འགྲོ་དུས་ཁོ་ཟུར་ལ་ཁོ་ཐག་པ་དེ་འདྲ་བཏགས་ནས་ཨ་ནི་ཐག་པ་འཇུ་གི་འཇུ་གི་ཁོ་ཕར་འགྲོ་གི་འདུག་དེ་དང་གཅིག་པ་རེད་བ། མི་ལོང་བ་དེ་ཚོ་འགྲོ་ས་ལ་གཡས་གཡོན་དེ་བ་ལ་ཐག་པ་དེ་འདྲ་ཕར་ཁོ་འགྲོ་དགོས་ས་དེ་ཚོ་ལ་ཁོ་ཐག་པ་བཏང་ཞོར་ད། རེད་བ། ད་ཐག་པ་གི་དེ་བརྒྱུད་ནས་ལག་པ་འཇུ་གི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 ་བྱས་ནས་ཕར་འགྲོ་ཤེ་ན་ཁོ་གསང་སྤྱོད་ནང་སླེབས་འགྲོ་གི་རེད་བ། རེད་བ། ཅ་ལག་འདྲ་ལེན་སར་འགྲོ་དགོས་ན་ཅ་ལག་ལེན་ས་དེ་ཁོ་སླེབས་འགྲོ་གི་རེད་བ། ད་རྒྱུན་དུ་འགྲོ་དགོས་ས་ཞོར་དེ་དུས་ཚོད་ཚང་མ་འདི་འདྲ་བྱས་བཞག་གི་འདུག་བ། འོ་འདི་ནང་བཞིན་ལོང་བ་གི་ཐག་པ་འཇུ་བ་ནང་བཞིན། ད་ང་ཚོ་དབང་པོའི་མངོན་སུམ་གྱིས་ད་མཐོང་གི་མ་རེད་དེ། ཁོ་དོན་སྤྱི་དེ་གིས། དོན་སྤྱི་དེ་གིས་ང་ཚོ་ལ་མི་གེ་མ། ཆོས་ར་ནང་སླེབས་ཀྱི་ལམ་ཁ་དེ་གསལ་པོ་ཞེ་པོ་བསྟན་གྱི་འདུག་ཡ། ས་ཁྲ་འདྲ་བོ་རེད། ས་ཁྲ་འདྲ་བོ། དོན་སྤྱི་དེ་ས་ཁྲ་འདྲ་བོ་རེད། ད་འོ་ན་ཐལ་འགྱུར་ལུགས་ལ་བུམ་པ་རྟོག་པས་བཏགས་ཙམ་ཡིན་ན། ད་བུམ་པའི་དོན་སྤྱི་དང་ཁོ་གཉིས་ཁྱད་ག་རེ་བྱུང་སོང་ཟེར་སོང་ན། རེད་བ། ད་བུམ་འཛིན་རྟོག་པ་དེ། བུམ་འཛིན་རྟོག་པ་དེ། ཁོ་རང་དེ། དུས་ནམ་ཡང་ཚད་མ་པའི་ལུགས་ལ། བློ་མ་འཁྲུལ་བའི་གཟུང་ངོ་ལ་ཤར་མི་སྲིད་རེད་ཁོ་རེད་བ། ད་ཁོ་བློ་འཁྲུལ་པ་དང་བཅས་པའི། འཁྲུལ་པ་དང་བཅས་པའི་དེ་ནི། རྣམ་རྟོག་གི་ཡུལ་ལ་ཅིག་ཁོ་ སླེབས་ཀྱི་ཡོད་རེད་བ། སྤྱི་མཚན་དུས་སུ་རེད་བ། ཁོ་རྣམ་རྟོག་གི་ཡུལ་སླེབས་ཀྱི་ཡོད་དུས། ཁོ་ཀུན་རྫོབ་བདེན་པ་རེད་ཟེར་དུས་སུ་དྲངས་དེ་རེད་བ། ཤེས་བྱ་རྫུན་པ་རེད། ཤེས་བྱ་རྫུན་པ། ཤེས་བྱ་བདེན་པ་མ་རེད། ཤེས་བྱ་རྫུན་པ་རེད་དེ། ཁོ་ག་དུས་ཡིན་ན་ཁོ་འཁྲུལ་ཤེས་ཅིག་གི་ཡུལ་ལ་ཡ་བསྡད་དགོས་ངེས་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙང་རྫུན་པ་རེད་ཟེར་ཁོ་ད། དཔེར་ན་ང་ཚོ་ཅིག་རྫུན་མ་རྐྱང་རྐྱང་བཤད་མཁན་ཅིག་དགེ་རྒན་འདྲ་ཅིག་ཡོད་པ་བྱས། དེ་ལ་ཡང་རྫུན་བཤད་སྟངས་རྫུན་མ་ལབ་ས་དགེ་ཕྲུག་འདྲ་པོ་དེ་འདྲ་ཡོད་ན། རྒན་དགེ་ཕྲུག་གཉིས་ཀ་རྫུན་པ་རེད་ཟེར་རོ། རོ། རྒན་ཁོ་རང་སྐྱག་རྫུན་ལབ་མཁན་རེད། ཁོ་ནི་ཁོས་འདི་དགེ་ཕྲུག་སྐྱག་རྫུན་བཤད་མཁན་རེད་ཟེར་ཁོ་གཉིས་རོ། ཟེར་ཟུར་ཅིག་ཆགས་རོ། འོ་དེ། ད་ཁོ་དེ་རྣམ་རྟོག་ཁོ་རང་ཡང་ཡུལ་ཅན་ཁོ་རང་ཡང་ཁོ་འདི་འཁྲུལ་ཤེས་རེད་རོ། མ་འཁྲུལ་ཤེས་པ་མ་རེད། ཁོ་འཁྲུལ་དེ་ནོར་འཁྲུལ་བྱེད་མཁན་དེ་ནོར་འཁྲུལ་བྱེད་མཁན་ཅིག་རེད་ཁོ། ནོར་འཁྲུལ་བྱེད་མཁན་ཡུལ་ཅན་རེད། དེ་ལས་དེ་གི་ཁོ་ནི་དངོས་སུ་གཟུང་ཡུལ་དུ་བྱས་བསྡད་ཡག་གི། སྣང་ཡུལ་ལམ་གཟུང་ཡུལ་དུ་བྱས་བསྡད་མཁན་གྱི་ཆོས་དེ་ཚོ་ཡང་ཁོ་རང་རྫུན་པ་རེད་ཟེར་བ། རྫུན་པ་རེད། དེ་ཡིན་དུས་ཙང་ནས་ཁོ་དོན་བྱེད་ནུས་སྟོང་རེད། རྟེན་འབྲེལ་མ་རེད་དེ། དོན་བྱེད་ནུས་སྟོང་རེད། དེ་གི་ཕན་གནོད་འདྲེན་གི་མ་རེད་ཟེར་ལབ་རོ། གང་ཡིན་ཟེར་ན་རྣམ་རྟོག་དེ་གི་བཏགས་ཙམ་ཡིན་པའི་ཕྱིར། རང་འཛིན་རྟོག་པའི་བཏགས་ཙམ་ཡིན་པའི་ཕྱིར་ལབ་ཀ་ར་ཁོ་ཚོ་རོ། ད་དེ་ཐལ་འགྱུར་ལུགས་ལ་བུམ་པ་རང་འཛིན་རྟོག་པའི་བཏགས་ཙམ་ཡིན་ན། ད་ཡང་དེ་གི་དེ་རྟེན་འབྲེལ་རེད། དེ་གི་ཕན་གནོད་འདྲེན་གི་རེད། དོན་བྱེད་ནུས་པ་རེད། དངོས་པོ་རེད། དེ་ལས་ཐ་སྙད་དུ་སྐྱེ་འགག་ཡོད། ལབ་རོ་བ། ལ། ད་རྟགས་གསལ་བཏང་ཡིན་ཟེར་རེད་ཁོ། བུམ་པའི་དོན་སྤྱི་དེ་ཡང་རང་འཛིན་རྟོག་པའི་བཏགས་ཙམ་རེད། བུམ་པ་ཡང་རང་འཛིན་རྟོག་པའི་བཏགས་ཙམ་རེད། ཐལ་འགྱུར་ལུགས་ལ་བུམ་པ་རྟོག་པའི་སྣང་ཡུལ་ཡིན་ཟེར་ན་འགྲིག་གི་མེད་འགྲོ། རེད་པས། ད་ཚད་མ་པ་གི་ཁོ་རང་ད་གིན་ང་ཚོ་སྐད་ཆ་བྱུང་བ་ནང་བཞིན་ཁོ་རང་ཚོ་ས་མཚམས་འདྲ་བོ་དེ་གསལ་པོ་འདུག་བ། འདུག་བ། བུམ་འཛིན་རྟོག་པ་ལ། བུམ་འཛིན་རྟོག་པ་ལ་བུམ་པ་རྫོགས་པར་སྣང་ཟེར་ལབ་དགོས་ཡོད་ན་ག་ཡིན་ན། ད་ཚད་མ་པའི་ལུགས་བྱས་ན་དབང་པོའི་མངོན་སུམ་ལ་བུམ་པ་རྫོགས་པར་སྣང་གི་ཡོད་པ་བྱས། བུམ་འཛིན་རྟོག་པ་ལ་བུམ་པ་སྣང་གི་རེད་དེ། བུམ་པ་རྫོགས་པར་སྣང་གི་ཡོད་མ་རེད་ད། རེད་བ། ད་ག་བ་འདུག་ད་ད་ལྟ་ང་དེ་འདི་པར་འཕྲོས་སུ་ད། དེ་ཁོ་ན་ཉིད་གཟིགས་པའི་ངོར་བསླུ་བ་མེད་པར་གནས་པ་བདེན་པའི་དོན་དུ་བཤད་དོ་ཟེར་བ། དེ་ཁོ་ན་ཉིད་གཟིགས་པའི་ངོར་བསླུ་བ་མེད་པར་གནས་པ་ཡིན་པར་ཐལ། འོ་རེད། དེ་ཁོ་ན། འགོག་བདེན་ཆོས་ཅན། དེ་ཁོ་ན་ཉིད་གཟིགས་པའི་ངོར་བསླུ་བ་མེད་པར་གནས་པ་ཡིན་པར་ཐལ། འགོག་བདེན། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་ཡོད་པར་ཐལ། ཡོད། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ། ཇི་ལྟ་བ་གཟིགས་པའི་གཟིགས་ངོ་ཡོད་པར་ཐལ། འགོག་བདེན། ལ། ཇི་ལྟ་བ་གཟིགས་པའི། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་བསླུ་བ་མེད་པར་གནས་ངེས་དེ་རེད། བསླུ་བ་མེད་པར་མི་གནས་ངེས་དེ་རེད། ཡི་གེ་རྟགས་ལས་དེ་ཡང་བསླུ་བ་མེད་པ་ཉིད་ཀྱི་དོན་དམ་པའི་བདེན་པ་ཡིན་ལ་གསུངས་འདུག་འོ་དེ། རོ། ལ། འོ་དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོར་བསླུ་བ་མེད་པ་ཡིན། བསླུ་བ་མེད་པར་གནས་པ་དེ་ཡིན་པར་ཐལ། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོར་ཡོད་པར་ཐལ། འགོག་བདེན་དེ། ཡོད་ན་དེ་ཁོ་ན་ཉིད་ཡིན་པར་ཐལ་ཟེར་ལབ་དགོས་ར། ལ། སྟོང་ཉིད་ཡིན་པར་ཐལ་ཟེར་རོ། འགོག་བདེན་ཨེ། སྟོང་ཉིད་ཡིན་ན་ཁྱོད་ཀྱི་དགག་བྱ་ཤེས་བྱ་ལ་མི་སྲིད་པར་ཐལ་ཟེར་ན། རང་བཞིན་གྱི་དྲི་མས་དག་པའི་དག་པ་ཡིན་པར་ཐལ་ཟེར་ལབ་དགོས་རེད། ད་དག་ཆ་གཉིས་ཡོད་རེད་བ། གློ་བུར་གྱི་དྲི་མས་དག་པའི་དག་ཆ་དང་། རང་བཞིན་གྱི་དྲི་མས་དག་པའི་དག་ཆ་གཉིས་ཡོད་རེད་བ། དཔེར་ན་ཁོ་རང་དེ་ནམ་མཁའ་དེ་ལ་དག་པ་གཉིས་ཡོང་ཆོག་གི་རེད་རེད་བ། ཁོ་ཐོགས་རེག་གི་དག་པ་དེ། ཁོ་རང་གི་དགག་བྱ་ཐོགས་རེག་གི་དག་པ་དེ་ཡེ་གདོད་མ་ནས་དག་པ་དེ་རེད་ད། ཐོགས་རེག་བཀག་པའི་ཆ་དེ་ལ་ཨ་ནི་དགག་བྱ་ཐོགས་རེག་མེད་པ་ཟེར་ན་འགྲིག་གི་འདུག་དགག་བྱ་ཐོགས་རེག་གི་དག་པ་དེ་ཡེ་གདོད་མ་ནས་དག་པ་རེད་ད། རེད་བ། ང་ཚོ་དེ་མངོན་རྟོགས་རྒྱན་ནང་གསུངས་ནང་བཞིན་བྱས་ནས། འདི་ལ་བསལ་བྱ་ཅི་ཡང་མེད་ཡིན་པ། འདི་ལ་བསལ་བྱ་ཅི་ཡང་མེད། དགག་བྱ་ཐོགས་རེག་བཀག་ཙམ་གྱི་ཆ་དེ་ལ། དེ་ནས་ཐོགས་རེག་བཀག་པའི་མེད་དགག་དེ་ལ། དེ་ནས་དགག་བྱ་ཐོགས་རེག་དེ་གསར་དུ་ཕར་བསལ་ཡ་གང་ཡང་ཡོད་མ་རེད་ད། གསར་དུ་བསལ་བ་བྱེད་ཡ་ཅི་ཡང་མེད་དེ་ག་རེ། ལ། འོ་ད་ག་རེད་བ། ཁོ་རང་ཡེ་གདོད་མ་ནས་ཁོ་ཐོགས་རེག་བཀག་བཀག་པ་རེད་ད། ཁོ་ཐོགས་རེག་བཀག་པའི་ཆ་དེ་དུས་ནམ་ཡང་ཁོ་རང་དགག་བྱ་ཐོགས་བཅས་ངོ་བོ་ལ་ཡར་གྲོལ་མྱོང་ཡོད་མ་རེད་ད། གྲོལ་མྱོང་ཡོད་མ་རེད་ད། རེད་བ། ད་གཞག་པར་བྱ་བ་ཅུང་ཟད་མེད་ཟེར་དུས་མེད་པ་མེད་གསུངས་པ་ནང་བཞིན་འདི་ནམ་མཁའ་ལ་སྦྱར་བ་ཡིན་ན། ཐོགས་རེག་བཀག་པའི་སྟོང་སང་ཅིག་ནམ་མཁའི་ངོ་བོ་ལ་ཐོགས་རེག་བཀག་པའི་སྟོང་སང་ཅིག་ཨ་ནི་གསར་དུ་གཞག་པར་བྱ་བ་ཅུང་ཟད་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད། ཡེ་གདོད་མ་ནས་དེ་ཁྱད་ཆོས་སུ་ལྡན་བསྡད་ཡོད་རེད་ད། རེད་བ། ད་ང་ཚོ་ད་ལྟ་མངོན་སུམ་དུ་ཕར་མཐོང་བསྡད་ཡ་གི་གཟུགས་སྒྲ་ལ་སོགས་པའི་ཆོས་དེ་ཚོ་རྟེན་འབྱུང་གི་དངོས་པོ། རྟེན་འབྱུང་གི་དངོས་པོ་གང་ལ་ཡ་ཨ་ནི་དགག་བྱ་བདག་གཉིས་དེ་ག་རེ་ཟེར་དགོས་རེད། གོས་ཀྱི་དྲི་མ་ང་ཚོ་ད་ཕར་ཁོ་ཆུ་གིས་བཀྲུས་ནས་གློ་བུར་དུ་ཁོ་ཕར་བསལ་ཡ་ཡོད་རེད་བ། ད་ག་ནང་བཞིན་གྱི་ཁོ་མུན་པ་བསལ་ཡ་ཡོད་རེད་བ། སྔར་ཡོད་པའི་མུན་པ་ཅིག་ཁོ་གློ་བུར་དུ་འོད་བྱུང་ནས་ཁོ་བསལ་ཡ་ཡོད་རེད་བ། འོ་དེ་འོད་ཀྱིས་མུན་པ་བསལ་བ་ནང་བཞིན། འོད་ཀྱིས་མུན་པ་བསལ་བ་ནང་བཞིན་དེ་ནས་ཨ་ནི་དགག་བྱ་བདག་གཉིས་དེ་གསར་དུ་བསལ་བར་བྱ་ཡ་ཅི་ཡང་མེད། གསར་དུ་བསལ་བར་བྱ་ཡ་ཅི་ཡང་མེད་དེ་ག་རེ། ཡེ་གདོད་མ་ནས་དགག་བྱ་གཉིས་བསལ་བ་ཡིན་པའི་ཕྱིར་ད། བསལ་ལབ་ན་འགྲིག་ཡོད་ས་མ་རེད་ད་ག་རེ། ཡེ་གདོད་མ་ནས་དགག་བྱ་བདག་གཉིས་ཀྱི་ངོ་བོ་གཅིག་ནི་རྟེན་འབྱུང་གི་ངོ་བོ་ལ་གྲུབ་མ་མྱོང་བའི་ཕྱིར་ད་དེ། གྲུབ་མ་མྱོང་བའི་ཕྱིར་འོ་དེ་རེད། རོ། ད་གཞག་པར་བྱ་བ་ཅུང་ཟད་མེད་ཟེར་ཡ་དེ་བདག་གཉིས་ཀྱིས་སྟོང་པའི་དེ་བཞིན་ཉིད་དེ་རྟེན་འབྱུང་གི་ཁྱད་ཆོས་ལ་ཡ་ཨ་ནི། དེ་སྣམ་བུ་དཀར་པོ་ལ་ཨ་ནི། སྣམ་བུ་སེར་པོ་ཚོས་རྒྱག་ནང་བཞིན་རོ། སྣམ་བུ་དཀར་པོ་ལ་སྣམ་བུ་སེར་པོ་ཁ་བསྒྱུར་ནས་ཚོས་རྒྱག་ནང་བཞིན་གྱི། སྔར་མེད་པ་ཅིག་གསར་དུ་གཞག་པར་བྱ་བ་ཅུང་ཟད་མེད་ཟེར་བ། རོ། སྔར་མེད་གསར་དུ་གཞག་པར་བྱ་བ་ཅུང་ཟད་མེད། སྔར་ཡོད་གསར་དུ་བསལ་བར་བྱ་བ་ཅུང་ཟད་ཀྱང་མེད་ཟེར་ལབ་དགོས་ད། གཉིས་ཡོད་ད་ག་རེ། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། རེད་བ། དེ་གི་ཁོ་མངོན་རྟོགས་རྒྱན་ནང་ལ་ད་ང་ཚོ་མི་གི་སྐབས་ལྔ་པ་ནང་ལ་གཞིའི་གནས་ལུགས་དེ་བཤད་ཀྱི་ཡོད་བ། གཞིའི་གནས་ལུགས་དེ་བཤད། ཡང་དག་ཉིད་ལ་ཡང་དག་ལྟ་ཟེར་ཡ་དེ་གི་ལམ་དེ་བྱས། ཡང་དག་མཐའ་ནི་རྣམ་པར་གྲོལ་ཟེར་ཡ་དེ་འབྲས་བུ་དེ་ཡིན་པ། འོ་ད་དེ་ནང་བཞིན། ཁོ་རང་ནམ་མཁའ་ལ་དགག་བྱ་ཐོགས་རེག་དེ་ཡེ་གདོད་མ་ནས་ཁོ་ད་ལྟ་བ་ཞིག་ཆགས་བསྡད་ཀྱི་འདུག་ད་ལྟ་བ་ཆགས་ཀྱི་འདུག་དེ་ནང་བཞིན་རྟེན་འབྱུང་གི་དངོས་པོ་ལ་དགག་བྱ་བདེན་པར་གྲུབ་པའི་རིགས་དེ་ཚོ་ཡེ་གདོད་མ་ནས་དེ་གི་བདག་ཉིད་ཀྱི་ད་ལྟ་བ་རེད་ད། ད་ལྟ་བ་བྱས་རེད་བ། གསར་དུ་བསལ་དགོས་མ་རེད། རེད་བ། དག་ཆ་དེ་ཡོད་ཡོད་པ་རེད་ད། ཡོད་ཡོད་པ་རེད་ད། ང་ཚོ་བློས་ཀྱིས་མ་མཐོང་རེད་ད། མགོ་མ་ཚོས་རེད་མ་གཏོགས་མེད་པའི་སྐད་ཆ་མ་རེད། ཡོད་ཡོད་པ་བྱས། རེད་བ། ད་ནམ་མཁའ་ལས་གློ་བུར་དུ་ང་ཚོ་ད་ལྟ་སྤྲིན་པ་དང་དུད་སྤྲིན་འཁྲིགས་སོང་ན་ནམ་མཁའ་དྭངས་མ་མཐོང་གི་མི་འདུག་བ། འདི་གློ་བུར་གྱི་དྲི་མ་བཟོ་འདྲ་དེ་བྱས་རེད་བ། སེམས་རྒྱུད་ཀྱི་གློ་བུར་གྱི་དྲི་མ་བཟོ་འདྲ་དེ་བྱས། ད་དེ་ཨ་ནི་ཁོ་ཕ་གི་ལ་ཡར་མར་གྱི་འགྱུར་བ་ར་ཕྱིན་ནས་པ་ར་བྱས་དེ་ནི་པའི་ནམ་མཁའ་ཁོ་རང་གི་ནམ་མཁའ་པའི་སྔོ་ཐིང་ཐིང་འདྲ་པོ་བྱས་ནས་རེད་བ། དྭངས་མ་ཞེ་པོ་ཅིག་ང་ཚོ་མཐོང་གི་ཡོད་བ། སྤྲིན་པ་དང་དེ་དུད་སྤྲིན་དང་དེ་འདྲ་ཅི་ཡང་མེད་པ་བྱས་ནས་ཅིག་ཆགས་ཡ་ཅིག་འདུག་བ། གློ་བུར་དུ་དེ་ཚོ་གར་སོང་ཆ་མེད་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། རོ། དེ་ཆགས་ཡོང་དུས་ཙམ་པ་ནི་ནམ་མཁའ་ལ་ཡང་དེ་ལས་དག་ཆ་གསར་པ་ཅིག་སླེབས་ཀྱི་འདུག་དག་ཆ་གསར་པ་དེའི་དགག་བྱ་ག་རེ། ལ། ནམ་མཁའ་ལ་སྦྱར་བ་ཡིན་ན། ནམ་མཁའ་ལ་དག་པ་གཉིས་ལྡན་ཡོད་ཆོག་གི་རེད། རང་བཞིན་གྱི་དྲི་མས་དག་པ་ཚུལ་གྲུབ་པ་དེ་ཐོགས་རེག་གིས་དག་ཡ་དེ་རེད་དོ། ད་གློ་བུར་དུ་ཁོ་རང་སྤྲིན་པ་དང་དུ་སྤྲིན་ལ་སོགས་པ་དེ་ཚོ་གིས་དག་པའི་དག་ཆ་ཞིག་འདུག་རོ། ད་དེ་ཚོ་གིས་དག་པའི་དག་ཆ་དེ་དགག་བྱ་ཤེས་བྱ་ལ་ཡོད་རེད་བ་ཡ། རེད་བ། ད་ག་འདྲ་ཟེར་ལབ་དགོས་རེད། དེ་དག་ཆ་དེ་ཁོ་རང་ཡེ་གདོད་མ་ནས་ད་ལྟ་ཁ་མ་ཡིན་པ་བྱས། ཁོ་དེ་གློ་བུར་དུ་ཁོ་རང་ཅིག་ཁོར་ཡུག་ལ་འགྱུར་བ་ཕྱིན་པའི་དབང་གིས་དག་ཆ་དེ་སླེབས་དགོས་རེད་བ། རེད་བ། ད་ཐོགས་རེག་བཀག་པའི་ཆ་དེ་འདུས་མ་བྱས་རེད། དེ་རྒྱུ་རྐྱེན་ལས་བྱུང་བ་མ་རེད་བ། རེད་བ། རེད་བ། ཡིན་ན་ཡང་ནམ་མཁའ་ལས་དག་པ་ཕྱོགས་གཞན་པ་དེ་ཅིག་སྤྲིན་པ་དང་ཐིག་རྡུལ་ལ་སོགས་པ་གིས་དག་པའི་དག་ཆ་དེ་འདུས་བྱས་རེད་བ། རེད་བ། དེ་འདི་ང་ཚོ་བྲལ་འབྲས་དེ་འདུས་བྱས་བཞག་དགོས་རེད་བ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན་བྲལ་འབྲས་མ་གཏོགས་པ་འདུས་བྱས་ལ་ཆགས་ཟེར་བ། འདི་འདུས་བྱས་བཞག་དགོས་ངེས་འདྲ་པོ་རེ་ཞིག་འདུག་བ། དྲང་པོ་བཤད་ན། ད་ང་ཚོ་བདེན་བཞི་དེ་ཁོ་རང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས་བཞག་རེད་བ། རེད་བ། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་བཞག་དུས་ཁོ་ལམ་བདེན་དེ་རྒྱུ་བྱས་འགོག་བདེན་དེ་འབྲས་བུ་བཞག་དགོས་རེད་བ། ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་བཞག་དུས་ཀུན་འབྱུང་དེ་རྒྱུ་བྱས་ཨ་ནི། སྡུག་བདེན་དེ་འབྲས་བུ་བཞག་དགོས་རེད་བ། དེ་འདྲ་ཡིན་པ། ད་དེ་བྱེད་དུས་ཁོ་དེ་བཞིན་ཉིད་ཡིན་ལབ་ན། སྟོང་ཉིད་ཡིན་ལབ་ན་དེ་ནི། དེའི་དགག་བྱ་ཤེས་བྱ་ལ་མི་སྲིད་མཁན་ཆགས་འགྲོ་གི་མ་རེད་པས། ཁོ་འདི་སྟོང་ཉིད་ཡིན་ན་ཨ་ནི་འདི་ལ་བསལ་བྱ་ཅི་ཡང་མེད། གཞལ་བྱ་ཅུང་ཟད་མེད་ཡིན་དགོས་རེད་བ། རེད་བ། འགོག་བདེན་དེ། འགོག་བདེན་གྱི་དགག་བྱ་དེ་སྔར་ཡོད་པ་ཞིག་བར་སྐབས་སུ་ཨ་ནི་གཉེན་པོ་བསྒོམས་པའི་སྟོབས་ཀྱིས་ཁོ་བསལ་བཞག་རེད་མ་གཏོགས་ཅིག་གིས། བཙན་ཐབས་སུ་བསལ་བཞག་རེད་མ་གཏོགས་ཅིག་གིས། ད་ག་ཚོད་ཁོ་བསལ་ན་དེ་ནི་ང་སངས་རྒྱས་ས་རེད་ནི་ཁོ་དགོས་མི་འདུག་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་བར་ཐལ་ལོ་ཟེར་ན་དངོས་གནས་ཐག་དེ་བཟོ་དགོས་ས་རེད་ད། ལ། ད་ཤེས་བྱ་ལས་ང་ཚོ་དེ་ཇི་སྙེད་པ་དང་ཇི་ལྟ་བ་སྙེད་པ་དང་མེད་པ་རེད་བ། རེད་བ། ཇི་སྙེད་པ་དང་། ཇི་སྙེད་པ་དང་ནི། ཇི་སྙེད་པའི་ཆོས་དང་ཀུན་རྫོབ་བདེན་པ་དོན་གཅིག་ཇི་ལྟ་བའི་ཆོས་དང་དོན་དམ་བདེན་པ་དོན་གཅིག་རེད་བ། ཇི་ལྟ་བ་གཟིགས་པའི་གཟིགས་ངོ་གཟིགས། ཇི་ལྟ་བ་གཟིགས་པའི་གཟིགས་ངོ་གཟིགས་ན་ཇི་ལྟ་བ་ཡིན་པར་ཐལ། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་གཟིགས་ན་དེ་ཁོ་ན་ཉིད་ཡིན་པར་ཐལ། སྟོང་ཉིད་ཡིན་པར་ཐལ་ཟེར་ལབ་ཡོད་རེད་པས། ལ། ད་དེ་གི་ང་ཚོ་ག་རེ་འགྲོ་རོ། སོ་སྐྱེ་དང་འཕགས་པ་ལ་ལྟོས་ཏེ་དོན་དམ་དང་ཀུན་རྫོབ་འཇོག་ཚུལ་དེ་རེད་བ། གཞི་སོ་སོ་ལ་ལྟོས་ནས། ད་གཉིས་པ་དོན་དམ་བདེན་པ་བཤད་པ་དེ་རེད་ཤག་གཉིས་པ་ལ་གཉིས། རྩ་བའི་ཚིག་དོན་བཤད་པ་དང་དེ་ལ་རྩོད་པ་སྤོང་བའོ། དང་པོ་ནི། དེ་ནི་དོན་དམ་པའི་བདེན་པ་བསྟན་པར་འདོད་པས། དོན་དམ་བདེན་པ་དེ་ནི་སྒྲས་བརྗོད་དུ་མེད་པའི་ཕྱིར་དང་། སྒྲ་དེ་ཡི་རྗེས་སུ་འབྲང་བའི་ཤེས་པའི་ཡུལ་མ་ཡིན་པ་ཉིད་ཀྱི་ཕྱིར། དངོས་སུ་བསྟན་པར་མི་ནུས་པས། དངོས་སུ་བསྟན་པར་མི་ནུས་པས་ད། ཉན་འདོད་པ་རྣམས་ལ་དེ་ཡི་རང་བཞིན་གསལ་བར་བྱ་བའི་ཆེད་དུ་སོ་སྐྱེ་རང་གིས་མྱོང་བའི་དཔེ་བཤད་པ་ཞེས་གསུངས་པས། ཞེས་གསུངས་པས། ད་དེ་ནི་ཤེས་བྱ་བྱེད་ཀྱི་རེད་བ། ཞེས་གསུངས་པས། ཤེས་བརྗོད་ཀྱི་ཡུལ་མིན་པའི་དོན་ནི། ཤེས་བརྗོད་ཀྱི། ཤེས་བརྗོད་ཀྱི་ཡུལ་མིན་པའི་དོན་ནི། དངོས་སུ་བསྟན་པར་མི་ནུས་པས་ཞེས་གསུངས་པ་ལྟར་ཏེ། དེ་ཡང་ནག་ཚོའི་རྒྱུད་ལས་མངོན་སུམ་དུ་བསྟན་པར་མི་ནུས་ཞེས་འབྱུང་བའོ། ད་དེའི་དོན་དག་ག་རེ། དེའི་དོན་ནི་དེ་ཁོ་ན་ཉིད་ཀྱི་དོན་གཞན་ལས་ཤེས་པར་བྱ་བ་མིན་པར་གསུངས་པའི་འགྲེལ་པ་ཚིག་གསལ་ལས། ཇི་ལྟར་རབ་རིབ་ཅན་དག་གིས་སྐྲ་ཤད་ལ་སོགས་པའི་ངོ་བོ་ཕྱིན་ཅི་ལོག་པ་མཐོང་བ་ན་རབ་རིབ་མེད་པའི་བསྟན་དུ་ཟིན་ཀྱང་དེའི་གན་དུ་ཕྱིན་ནས་ཨུ་ཚུགས་བརྒྱབ་ནས་བསྟན་ཁ་བྱས་ན་ཡང་། ར་རི་མེད་པ་ལྟར། སྐྲ་ཤད་ལ་སོགས་པ་རང་གི་ངོ་བོས་མ་མཐོང་བའི་ཚུལ་གྱིས་རྟོགས་པར་བྱ་བ་ཇི་ལྟར་གནས་པ་བཞིན་རྟོགས་པར། རྟོགས་པ་ག་རེ་ཟ། རྟོགས་པར་བྱ་བ་ཇི་ལྟར་གནས་པ་བཞིན་རྟོགས་པར་མི་ནུས་ཀྱི། འོ་དེ་འདྲ་ཡོད་ཟེར་བ། ཞེས་རབ་རིབ་ལ་ར་རི་ཅན་ལ་ར་རི་མེད་པའི་སྐྲ་ཤད་མེད་དོ་ཞེས་བསྟན་ཀྱང་། རབ་རིབ་མེད་པའི་མཐོང་བར་འདྲ་བའི་སྐྲ་ཤད་མེད་པ་མི་རྟོགས་པར་གསུངས་པས། མི་རྟོགས་པར་གསུངས་པས། ཉན་པ་པོས་དེ་ལྟར་མ་རྟོགས་ཀྱང་སྐྲ་ཤད་མེད་པ་མི་རྟོགས་པ་མིན་ནོ། ཉན་པ་པོས་དེ་ལྟར་མ་རྟོགས་ཀྱང་ཟེར་ག་རེ་སོང་། ར་རི་མེད་པའི་མཐོང་བ་ནང་བཞིན་རྟོགས་ཡོད་མ་རེད་རོ། ར་རི་མེད་པ་དེ་གིས་སྐྲ་ཤད་མེད་པ་ག་འདྲ་སེ་རྟོགས་དགོས་རེད། ལ། ར་རི་མེད་པ་དེ་གིས་ཁོ་སྐྲ་ཤད་མེད་པ་དེ། ཁོ་སྐྲ་ཤད་མེད་པ་དེ་རྟོགས་ཡ་དེ། སྐྲ་ཤད་རྩ་བ་ཉིད་ནས་ཁོ་མ་མཐོང་བའི་སྒོ་ནས་རྟོགས་དགོས་རེད་ད། སྐྲ་ཤད་མེད་པ་གི་ལྡོག་ཕྱོགས་དགག་བྱ་སྦྱོར་བ། སྐྲ་ཤད་མེད་པའི་ལྡོག་ཕྱོགས་དགག་བྱ་སྐྲ་ཤད་དེ། རེད་བ། ཕྱོགས་ཁོ་རང་མ་མཐོང་བའི་སྒོ་ནས། རེད་བ། ད་ར་རི་ཅན་གྱི་ཁོ། ཕ་གི་ར་རི། མི་ར་རི་གིས་མ་བསླད་པའི་གང་ཟག་དེ་ཁོའི་ཕར་ཁྲིད་ལ་ཕྱིན་ནས། ད་དེ་ཁྱེད་རང་དེ་དཀར་ཡོལ་དེ་ནང་ལ་སྐྲ་ཤད་རྩ་ནས་མི་འདུག་ད། དཀའ་ལས་དཀའ་ལས་བརྒྱབ་ནས་ཁྱོད་རང་དེ་འདྲའི་འགྲེ་ལྡོག་བྱས་ནས་ཨ་ནི། རེད་བ། ཁོ་གཙང་མ་བཟོ་ཡ་ཐབས་ཤེས་བྱེད་དགོས་རོགས་དཀར་ཡོལ་དེ། གཙང་མ་བཟོ་དགོས་མི་འདུག་དེ་ན་མི་འདུག་ཟེར་ག་རེ་ཟ། སྐྲ་ཤད་མི་འདུག་ཡིན་ན་ཁྱེད་རང་གི་མིག་གི་དབང་པོ་ལ་སྐྱོན་ཡོད་ནས་ན་ཚ་དབང་གིས་ཁྱོད་སྐྲ་ཤད་སྣང་བསྡད་ཀྱི་ཡོད་རེད་མ་གཏོགས་མི་འདུག་ཟེར་ལབ་དུས་ཁོས་ཡིད་ཆེས་བྱས་ནས་ད་དངོས་གནས་མེད། ཏན་ཏན་ཡོད་ན་ད་ཁོ་མ་གཙང་མ་ཅིག་ཆགས་ཀྱི་རེད། ད་ཏན་ཏན་མི་འདུག་ཟེར་ནས་ཁོ་ཅིག་རྟགས་ལ་བརྟེན་རྟོགས་པ་བཟོ་འདྲ་ཅིག་རྟགས་ལ་བརྟེན་རྟོགས་པ་བཟོ་འདྲ་ཆགས་འགྲོ་གི་འདུག་རེད་བ། སྐོར་ར་རེ་མང་པོ་བརྒྱབ་ནས་རྟོགས་པ་བཟོ་འདྲ་བྱས་སོང་རེད་བ། སྐོར་ར་རེ་ཅིག་འཕྲོས་ནས། རེད་བ། ད་དེ་གིས་ནི་ཁོ་སྐྲ་ཤད་མེད་པ་དེ་རྟོགས་ཀྱི་ཡོད་རེད་དེ། ར་རི་མེད་པའི་སྐྲ་ཤད་ཇི་ལྟར་རྟོགས་པ། སྐྲ་ཤད་མེད་པ་ཇི་ལྟར་རྟོགས་པ་ནང་བཞིན་རྟོགས་ཀྱི་མ་རེད་ཟེར་ད་དེ། ར་རི་མེད་པའི་སྐྲ་ཤད་མེད་པ་ཇི་ལྟར་རྟོགས་ནང་བཞིན་རྟོགས་ན་ག་འདྲས་སེ་རྟོགས་དགོས་ཀྱི་འདུག་སྐྲ་ཤད་མི་སྣང་བའི་སྒོ་ནས་རྟོགས་དགོས་རེད་ཟེར། ར་རི་ཅན་གྱི་སྐྲ་ཤད་མེད་པ་རྟོགས་ཡ་དེ་སྐྲ་ཤད་སྣང་བའི་སྒོ་ནས་སྐྲ་ཤད་མེད་པ་རྟོགས་དགོས་རེད། ད་རྗེས་ཐོབ་གནས་སྐབས་སུ་ང་ཚོ་ཁོ་སྟོང་ཉིད་བདེན་སྟོང་རྟོགས་ཡ་དེ། དགག་བྱ་བདེན་པར་གྲུབ་པ་སྣང་བའི་སྒོ་ནས་བདེན་སྟོང་རྟོགས་བསྡད་དགོས་རེད་བ། འདི་ལ་དཔེ་བྱ་དགོས་རེད་ད། དེ་འདྲ་བ་ཆགས་བསྡད་དགོས་རེད་བ། ཁོ་རྗེས་ཐོབ་གནས་སྐབས་སུ་སྟོང་ཉིད་རྟོགས། སྟོང་ཉིད་ཇི་ལྟ་བ་བཞིན་དུ་མ་རྟོགས་ཟེར་ལབ་ཡ་དེ། རེད་བ། སྟོང་ཉིད་ཇི་ལྟ་བ་བཞིན་དུ་མ་རྟོགས་ཟེར་ཡ་དེ། ཁོ་མཉམ་གཞག་གིས་ཇི་ལྟར་གཟིགས་པ་ནང་བཞིན་རྗེས་ཐོབ་ཡེ་ཤེས་ཀྱིས་སྟོང་ཉིད་མ་རྟོགས། མ་རྟོགས་དེ་ག་རེ། དེ་གི་ལྡོག་ཕྱོགས་དགག་བྱ་སྣང་སྒོ་ནས་རྟོགས་དེ་རེད། ད་དོན་སྤྱི་དང་འབྲེལ་སྒོ་རྟོགས་ཟེར་ན་འགྲིག་གོ་རུང་། ད་ལྟ་དེ་ར་རི་ཅན་གྱི་སྐྲ་ཤད་མེད་པ་རྟོགས་སྟངས་དེ་ནང་བཞིན་ཞིག་རྟོགས་དེ་གོ་རུང་། ར་རི་ཅན་གྱི་སྐྲ་ཤད་མེད་པ་རྟོགས་ཚུལ་དེ་ག་འདྲ་ཟེར་རེད། འོ་དེ། ད་མི་དག་པ་དེ་གིས་སྐྲ་ཤད་མེད་པ་རྟོགས་དགོས་རེད་བ། ཁོ་གཉིས་ཀ་སྐྲ་ཤད་མེད་པ་རྟོགས་པ་གཅིག་པ་ཡིན་པ་ལ་མི་འདྲ་ཁྱད་པར་ག་རེ་འདུག་ཟེར་ན། འོ་དེ་ནང་བཞིན་དེ་ནང་བཞིན། ད་མཉམ་གཞག་དང་རྗེས་ཐོབ་གཉིས་སྟོང་ཉིད་རྟོགས་པ་གཅིག་པ་ཡིན་པ་ལ་ཁྱད་པར་ག་རེ་འདུག། ངོ་ད་ག་རེད་རོ། དེ་རེད། ད་ད་ལྟ་དེ་ང་ཚོ་ཡི་གེ་ལ་རྟགས་ལ་ག་རེ་ཟ། དོན་དམ་བདེན་པ་དེ་ཨེ་ནི། སྒྲས་བརྗོད་དུ་མེད་པའི་ཕྱིར་དང་། སྒྲ་དེའི་རྗེས་སུ་འབྲང་བའི་ཤེས་པའི་ཡུལ་མ་ཡིན་པ་ཉིད་ཀྱི་ཕྱིར་ཟེར་གྱི་འདུག་རོ། ཨེ་ནི་དངོས་སུ་བསྟན་པར་མི་ནུས་པས་ཟེར་ད། དེ་ནས་ད་ནི་ང་ཚོ་ཕ་གི་ལ་ག་རེ་ཟ། དོན་དམ་པ་ནི་ཡི་གེ་ཡ་མཚན་ཅན་མདོ་ལ་ག་རེ་ཡོད་རེད། དོན་དམ་པ་ནི་བརྗོད་དུ་མེད་པ་སྟེ། ཤེས་པར་བྱ་བ་མ་ཡིན། རྣམ་པར་ཤེས་པར་བྱ་བ་མ་ཡིན། མ་ཡིན་པས་ཡོངས་སུ་མ་བསྟན་པ་ཟེར་རྒྱུ། འོ་འདིར་གོ་དགོས་ཟེར་ད། ཡོངས་སུ་མ་བསྟན་པ་ཟེར་དེ། ཁོ་རང་དངོས་སུ་བསྟན་པ་མི་ནུས་པ་རེད་ད། དངོས་སུ་བསྟན་པ་མི་ནུས་ཟེར་དེ་ག་རེ་སྦྱར་བ་རེད་ཟེར་ན། མཉམ་གཞག་གིས་ཇི་ལྟར་གཟིགས་པ་ནང་བཞིན། ད་དེ་བཞིན་གཤེགས་པ་དུས་རྟག་ཏུ་ནི་དེ་བཞིན་ཉིད་ལ་ཆུ་ལ་ཆུ་བཞག་གི་ཚུལ་དུ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་བསྡད་ཡོད་རེད་བ། མཉམ་པར་བཞག་བསྡད་ཡོད་རེད་ད། མཉམ་པར་བཞག་བཞིན་པ་རེད་ད་རེད་བ། ད་དེ་བསྟན་དགོས་རེད། དངོས་གནས་བྱས་ན་རེད་བ། དེ་བསྟན་དགོས་རེད་ད། དེ་བསྟན་ཐུབ་ན། འོ་དེ་བསྟན་ནུས་དགོས་མ་རེད་ད་རེད་བ། མངོན་སུམ་གྱིས་ཇི་ལྟར་གཟིགས་པ་ནང་བཞིན་དེ་ཚོད་དཔག་འདྲ་བོ་དེ་ཕར་ཅིག་སངས་རྒྱས་ཀྱིས་གདུལ་བྱ་ལ་བསྟན་ཡག་གི་ཐུགས་འདོད་ཡོད་རེད་དེ། དེ་བསྟན་མི་ནུས་པ་རེད་ད། རེད་བ། དེ་བསྟན་མི་ནུས་དུས་དེ་ནི་ད་ཁོ་ཡི་གེ་ལས་ག་ཡིན་ན། ད་རྗོད་བྱེད་ཀྱི་སྒྲ་དང་ཨ་ནི་ཚིག་དང་དེ་འདྲ་གི་ཁོ་བཟོས་ནས་ཅིག་དཔེ་དང་དེ་འདྲ་བཟོས་ནས་ཅིག་བསྟན་ཡོང་དུས། རེད་བ། ད་ཉན་པ་པོ་འདྲ་མི་འདྲ་གོ་འགྲོ་གི་རེད་ད་དེ་རེད་ནི། དཔེར་ན་ང་ཚོ་འདི་ཅིག་ག་རེ། ཁོ་རི་ཁུག་འདྲ་ཅིག་ན་འདི་བླུགས་ནས་འདི་ག་རེ་རེད་ལབ་དེ་ན། ད་འགྲེལ་བཤད་འདྲ་མི་འདྲ་རྒྱབ་བསྡད་ཀྱི་རེད་བ། རེད་བ། དེ་ནི་མེད་ནས་ཁོ་འདི་བལྟས་ན་ཨ་དེ་དེ་རེད་འདུག་ཨ་ཟེར་རྩོད་པ་མི་འདུག་ཨ། ད་དེ་ཁོ་སྲིད་པ་མ་བསྟན་པ་འདི་ནང་ལོགས་དེ་ལ་ད་ཁྱོད་ཚོ་ཚོད་དཔག་བྱེད་ལབ་འདི་ན། འདི་ན་ཅི་ཡོད་ཟེར་རོ། ཅི་བྱས་ན་ཅི་ཡོད་ཀྱི་མ་རེད་ད་ཁོ་ཅི་ཡོད་མདོག་མདོག་བྱས་ནས་དེ་ཅི་འགྲེལ་བཤད་རྒྱབ་ཞིག་ལབ་བསྡད་ན། རེད་བ། ད་གྲོད་ཁོག་ཞེ་པོ་ལྟོགས་དེ་འདི་འདྲ་ཡིན་ན་ཟ་ཡ་དེ་མེད་འགྲོ་ས་ནས་རེད་བ། ཟ་ཡ་ར་ཅིག་རག་མི་ཡོང་དྲན་ཡ་འདྲ་བོ་དང་རེད་བ། ག་ཡིན་ན་ས་ནས་ཅི་ཁོ་འདྲ་མི་འདྲ་འགྲེལ་བཤད་རྒྱབ་བསྡད་ཀྱི་རེད་བ་འོ་དེ། ད་ཚིག་གི་མཚོན་ནས་བསྟན་དགོས་ཀྱི་ཡོད་རེད་བ། ད་བཅོམ་ལྡན་འདས་ནི་ག་རེ་ཟ་ང་ཚོ་མངོན་པར་རྫོགས་པར་སངས་རྒྱས་ནས་མདོ་ཅིག་ཡོད་བ། ཆོས་མ་གསུངས་པའི་མདོ་ཅིག་ཟབ་ཞི་སྤྲོས་བྲལ་ལ། ཚིག་ཏུ་འདོན་ཡོད་རེད་བ། ལ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། ཨ་ནི། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། རེ་ཞིག་ནགས་ཀྱི་ནང་དུ་གནས་པར་བྱ། ད་ཚིག་གཉིས་ཡོད་ས་རེད་བ། ད་རྩ་ཤེས་སྐབས་སུ་ང་ཚོ་ག་རེ། དེ་ཕྱིར་གཞན་པའི་ཆོས་འདི་ནི། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། ཐུབ་པའི་ཐུགས་ནི་མཆོད་རྟེན་ལས། རབ་ཏུ་ལོག་པར་གྱུར་པ་ཡིན་ཟེར་རོ། ད་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་མ་རྒྱས་གོང་ལ་ཡི་གེ་ད་སྒོམ་བརྒྱབ་ནས་ཅིག་གནང་ཡ་དེ་ཆོས་བསྟན་ཡ་ཆེད་དུ་རོ། ངས་སྙིང་པོ་འདྲ་བོ་ག་རེ་རྙེད་སོང་ད་འདི་ཕར་བསྟན་དགོས་བསམ་ནས་པས་དེ་ཆེད་དུ་དམིགས་ནས་ལོ་དྲུག་དཀའ་སྤྱད་མཛད་ཡོད་རེད་བ། ཁོ་ཁྱིམ་རྒྱལ་སྲིད་སྤངས་ནས་རྒྱལ་སྲིད་བློས་བཏང་བྱས་ནས་ཁོ་ཐར་པ་འཚོལ་ག་ཕྱིན་པ་རེད་བ་རོ། ཕེབས་རེད་བ། ད་དེ་སངས་རྒྱས་ཚར་དུས་དེ་བསྟན་དགོས་བསམ་དུས་ད་དེ་གོ་ས་མ་རེད་དགོངས་ནས་རོ། ད་དེ་གོ་ངེས་ཀྱི་རག་ས་མ་རེད་དགོངས་ནས་ཨ་ནི་གནས་སྐབས་ཅིག་ལ་ཨ་ནི་ཆོས་ཐུབ་པའི་ཐུགས་དེ་ཆོས་བསྟན་ཡག་གི་ཐུགས་ལས་ཆོས་བསྟན་འདོད་ཡོད་པའི་ཐུགས་དེ་ལས་ལོག་བཞག་ཟེར་བ། ལོག་ནས་ཨ་ནི་ཞག་49་རིང་ལ་ཆོས་མ་གསུངས་ནས་བཞུགས་བཞག་པ་རེད་བ། ད་ང་ཚོ་སྨྲ་བསམ་བརྗོད་མེད་དང་སྒྲ་གིས་བརྗོད་དུ་མེད་པ་དང་ཤེས་པའི་ཡུལ་མ་ཡིན་པ་བསྟན་ཡ་ཚང་མ་ད་འདིར་གོ་དགོས་རེད་ཟེར། ད་འདི་མ་གསུང་གི་རེད་དོ། ག་བ་དོ། ལ། ཉན་པ་པོས་ག་རེ་ཟེར། ཉན་པ་པོས་དེ་དག་མ་རྟོགས་ཀྱང་སྐྲ་ཤད་མེད་པར་མི་རྟོགས་པ་མིན་ནོ་ཞེས་དེ་བར་དུ་འགྲིག་པ་བྱེད། དེ་དཔེར་བྱས་ནས་དེ་ཁོ་ན་ཉིད་བསྟན་པ་ན་མ་རིག་པའི་རབ་རིབ་ཀྱིས་བསླད་པ་དང་བྲལ་བའི་མཐོང་བ་འདྲ་བ་ཞིག་མི་རྟོགས་ཀྱང་། སྤྱིར་དེ་ཁོ་ན་ཉིད་མི་རྟོགས་པ་མིན་པར་བཞེད་པས་ན། དོན་དམ་བདེན་པ་ནི་ཟབ་མོའི་དོན་ཅན་གྱི་ངེས་དོན་གྱི་ལུང་དང་། དེ་ལྟར་སྟོན་པའི་ངག་གིས་བརྗོད་མི་ནུས་པ་དང་། དེ་ཡི་རྗེས་སུ་འབྲང་བའི་བློས་ཀྱང་རྟོགས་མི་ནུས་པ་མིན་ཏེ། དེ་ཁོ་ན་ཉིད་ཀྱི་དོན་ཤེས་བརྗོད་ཀྱི་ཡུལ་མིན་པར་གསུངས་ས་སྐབས་མང་པོ་ཡོད་རེད་ད། རེད་བ། དེ་ཁོ་ན་ཉིད་ཀྱི་དོན་སྒྲས་བརྗོད་དུ་ཡོད་མ་རེད། ཤེས་པའི་ཡུལ་དུ་བྱེད་ཀྱི་མ་རེད་ཟེར་གྱི་མང་པོ་ཡོད་རེད་ཟེར་བ། ཤེས་བརྗོད་ཀྱི་ཡུལ་མིན་པར་གསུངས་པ་ཐམས་ཅད་ལ་ཡང་། སྐབས་ཐམས་ཅད་ལ་ཡང་དེ་བཞིན་དུ་ཤེས་པར་བྱའོ། འདི་སྡོམ་ཆེན་པོ་རེད་ད། རེད་བ། འདི་སྡོམ་ཆེན་པོ་རེད་ད་རེད་བ། ད་དཔེ་དེ་གི་རབ་རིབ་ཅན་གྱི་གང་ཟག་དང་རབ་རིབ་མེད་པའི་གང་ཟག་གཉིས་བར་གྱི་དཔེ་ཅིག་འདུག་བ། སློབ་དཔོན་ཟླ་བ་གྲགས་པའི་དཔེ་དེ་ད་ཞེ་པོ་ཅིག་བཞག་གནང་རེད་བ། འོ་དེ་ཡག་པོ་ཡོད་རེད་ད། དེ་ནས། ད་ད་ལྟ་ང་ཚོ་རབ་རིབ་མེད་པ་དེ། རབ་རིབ་མེད་པ་དེ་ཀུན་རྫོབ་པའི་ཆོས་ཡིན་དུས། ད་ལྟ་དེ་མི་དག་པ་དེ་གིས་མི་དགེ་བཀའ་ཡི་བཀའ་གསང་དེ་ནང་ལོགས་ལ་སྐྲ་ཤད་མེད་པ་དེ་མངོན་སུམ་དུ་རྟོགས་དགོས་པ་རེད། རེད་བ། མངོན་སུམ་དུ་རྟོགས་པ་ནང་བཞིན། ད་ལྟ་དེ་རབ་རིབ་ཅན་གྱི་གང་ཟག་ལ་ ཁོ་རང་གིས་ཇི་ལྟར་རྟོགས་པ་ནང་བཞིན་ཅིག་ཏུ་ཁོ་རྟོགས་ཡ་ཅིག་བཟོ་ཐུབ་ཀྱི་མི་འདུག་བ། བཟོ་ཐུབ་ཀྱི་མི་འདུག་དེ་གང་ཟག་གཞན་དག་ལ་བཟོ་ཐུབ་ཀྱི་རེད། འདི་ན་སྐྲ་ཤད་མི་འདུག་བ་ཟེར་བ། མི་ད་ངས་མི་ལྟ་བ་གཞན་དག་ཅིག་ལ་འདི་ན་སྐྲ་ཤད་འདུག་མི་འདུག་བ་ཟེར་ལབ་ན། མི་འདུག་ཟེར་བ། ཁོ་གཉིས་རྟོགས་ཚུལ་གཅིག་པ་རེད། རེད་བ། ད་འཕགས་པའི་གང་ཟག་སྟོང་ཉིད་མངོན་སུམ་དུ་མཉམ་པར་བཞག་བཞིན་པ་དེ་ཚོ། ཁོ་རང་ཚོ་ནི་ཉམས་མྱོང་དེ་མཉམ་པར་བཞག་བཞིན་པའི་ངང་ནས་ཉམས་མྱོང་དེ་ཅིག་ཕར་ཚུར་ཅིག་ག་རེ་ཟ། ཁོ་སྒྲ་དང་དེ་འདྲའི་མི་གོ་བ་བྱས་ནས། སྒྲ་དང་དེ་འདྲའི་མི་གོ་བ་བྱས་ནས་ཁ་ཐུག་ཁ་ཐུག་ཕར་འབྲེལ་བ་ར་ཅིག་བྱེད་རྒྱུ་ཡོད་ན་ཅིག་ལྟ་ཡོད་རེད་ད། སྒྲ་དང་དེ་འདྲའི་ཁ་ནས་འགྲོ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་བརྗོད་བྲལ། ང་ཚོ་མི་སྒེར་ཁ་སང་ག་རེ་ཡིན་གོ། ལྟ་ཁྲིད་དྲན་པ་བཞི་ལྡན་ནང་ལས། ཆེ་དེ། སྣང་ཞིང་སྲིད་པའི་ཤེས་བྱ་ཡི་དཀྱིལ་འཁོར་ན་རོ། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ་རོ། ད་བརྗོད་བྲལ་དོན་གྱི་གནས་ལུགས་དེ། བརྗོད་བྲལ་དོན་གྱི་གནས་ལུགས་ངོ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཕགས་པའི་མཉམ་གཞག་གི་མངོན་སུམ་དུ་གཟིགས་ཇི་ལྟར་གཟིགས་པ་ནང་བཞིན་དུ་ཆགས་བསྡད་ཡོད་རེད་བ། ད་དེ་ཨ་ནི་སྒྲ་གི་སྒོ་ནས་ཨ་ནི་འགྲེལ་བཤད་ཁོ་རང་གིས་ག་འདྲ་སེ་རྟོགས་ཡོད་ན་དེ་རྟོགས་པ་དང་མཉམ་པ་ཅིག་དོ་མཉམ་པ་ཅིག་སྒྲ་གི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད་ད། ཚིག་གིས་མཚོན་ཐུབ་ཀྱི་ཡོད་མ་རེད། སྒྲ་གིས་འགྲེལ་ཐུབ་ཀྱི་ཡོད་མ་རེད། སྒྲ་གིས་འགྲེལ་མི་ཐུབ་པ་ནང་བཞིན་ང་ཚོའི་བསམ་བློ་གིས་རྗེས་ཟིན་གྱི་མ་རེད་ད་དེ། རྟོག་པའི་ཡུལ་ལ་མཉམ་གཞག་གི་གཟིགས་པ་ཉམས་སུ་མྱོང་ནས་བྲོ་བ་ཅིག་ག་རེ་མྱོང་བསྡད་ན་དེ་ནང་བཞིན་གྱི་རྟོག་པའི་ཡུལ་ལ་སླེབས་ཀྱི་མ་རེད་ད། ད་རྟོག་པའི་ཡུལ་ཚེ་དགོས་ས་མ་རེད། གང་ཅི་གཉིས་སྣང་ཅན་གྱི་ཤེས་པའི་ཡུལ་ལ་སླེབས་ཀྱི་ཡོད་མ་རེད་ད། རེད་བ། སོ་སོ་སྐྱེ་བོ་གི་མངོན་སུམ་དང་ཤེས་པ་དང་རྟོག་པ་དང་ག་རེ་ཡིན་ན་ད་གཉིས་སྣང་ཅན་གྱི་ཤེས་པ་གང་གི་ཡུལ་ལ་ཡང་ད་འདི་སླེབས་ཀྱི་མ་རེད། ད་ང་ཚོ་གཉིད་མཐུག་པོ་ཁུག་དུས་ཙམ་པ་ནས་གཉིད་མཐུག་གི་གནས་སྐབས་སུ་ད་ག་རེ་ཆགས་འདུག་ཡོད་ན། ཁྱོད་གཉིད་མཐུག་པོ་ཁུག་དུས་ག་འདྲ་བྱུང་སོང་ལབ་ན། བརྗོད་མཁན་མི་འདུག་ག་རེ་བརྗོད་མཁན། ལ། ཅིག་བྱུང་བྱུང་བསྡད་ཡོད་རེད་ཕ་གིར་རེད་བ། ཤེས་པ་ཡོད་རེད་ཁོ་ཅིག་བྱུང་བསྡད་ཡོད་རེད་བ། དེ་བརྗོད་མཁན་འདུག་ཟེར་ན་བརྗོད་མཁན་མི་འདུག་བརྗོད་འདུག་ད་ད་ལྟ་ཆོས་ཉིད་མངོན་སུམ་དུ་ཟེར་ཡ་དེ་ཁོ་རང་ད་དུང་དེ་ལས་ཕར་རྒྱང་རིང་པོ་བྱས་ན་མ་གཏིང་ཟབ་པོ་འཛུལ་ཚར་མཁན་ཅིག་ཡིན་གྱི་བསམ་གྱི་འདུག་ར། གཉིད་མཐུག་པོ་དེ། གཉིད་མཐུག་པོ་དེ། ཞིག་ཁོ་རང་ཞི་གནས་འདྲ་བོ་དེ་ཚོ་ཐོབ་ཚར་མཁན་དེ་ཚོ་གཅིག་འགྲེལ་བཤད་འདྲ་ཅིག་ལྟ་ཡ་ཡོད་ན་ཧ་མ་གོ་ད། ཁོ་གཉིད་མཐུག་པོ་གནས་སྐབས་སུ་ག་རེ་བྱས་ཏེ་ཅིག་འཚོལ་ཡག་ཐབས་ཤེས་ཡོད་རེད་པས། ལ། མེད་ཟེར། ད་ཁོ་གཉིད་སད་ཚར་དུས་ཁོ་བྱས་ཙང་གཉིད་མཐུག་པོ་ཁུག་བཞིན་པའི་གནས་སྐབས་དེ་ང་ཚོ་བོད་དུ་ད་བརླག་ལྕི་པོ་བརླག་འགྲོ་འགྲོ་ཆགས་ཀྱི་འདུག་རེད་བ། དེ་ནང་བཞིན་ད་སྟོང་ཉིད་མངོན་སུམ་དུ་གཟིགས་པའི་མཉམ་གཞག་ལ་ཡང་ལྡང་འོང་དུས་ཙམ་པ་ནི་ཁོ་ཕལ་ཅིག་ཆགས་འགྲོ་གི་ཟེར་ད། རེད་བ། ཁོ་བརླག་ལྕི་པོ་བརླག་བཟོ་འདྲ་ཆགས་ནས་རེད་བ། ད་དེ་ཨ་ནི་ཁོ་མཉམ་གཞག་གིས་གཟིགས་པ་ནང་བཞིན་ཁོ་དངོས་ལ་བྱས་ན་དེ་བསྟན་དགོས་ཀྱི་རེད་ད། རེད་བ། ད་དེ་བསྟན་ས་མི་རག་གི་འགྲོ་གི་ཆགས། ད་འདི་རེད་ད། ད་ང་ཚོ་འདི་སྨྲ་བསམ་བརྗོད་མེད་སྐད་ཆ་མང་པོ་ཡོད་རེད། ཁས་ལེན་བྲལ་བ་དང་མང་པོ་ཡོད་རེད་བ། འོ་འདི་ཚང་མ་ལ་འདིར་གོ་ཤོག་ཟེར་ད། ད་འདི་ག་རེར་གོ་དགོས་ཀྱི་འདུག་འཕགས་པའི་མཉམ་གཞག་གིས་ཇི་ལྟར་གཟིགས་པ་ནང་བཞིན་རེད་བ། འཕགས་པའི་མཉམ་གཞག་གིས་ཇི་ལྟར་གཟིགས་པ་ནང་བཞིན་ཨ་ནི་འགྲེལ་བརྗོད་དུ་མེད། བསྟན་པར་མི་ནུས། རྟོག་པའི་ཡུལ་དུ་བྱེད་མི་ནུས། ཚིག་གང་གིས་ཀྱང་མཚོན་མི་ནུས་ལབ་དགོས་རེད་ད་དེ། ཡི་གེ་དང་ཚིག་དང་དཔེ་དང་གང་གིས་ཀྱང་མཚོན་ཐུབ་ཀྱི་མ་རེད་ད་དེ། ད་ང་ཚོ་དཔེ། ཀ་པ་ནས་ཀ་པ་དེ་འདྲའི་ཚིག་ཁྱེར་ནས་དེ་འདྲའི་མཚོན་ཡག་ཐབས་ཤེས་བྱས་ན་ཡང་མཚོན་མི་ཐུབ་རེད་ད་དེ། རེད་བ། དཀའ་ལས་བརྒྱབ་ནས་འབད་བརྩོན་བྱས་ནས་ཅིག་མཉམ་བཞག་གཟིགས་པ་ནང་བཞིན་ཅིག་ད་དེ་བསྟེན་དགོས་འདུག་བསམ་ནས་རེད་བ། བྱང་སེམས་འཕགས་པ་རྗེས་ཐོབ་ལ་གནས་ངེས་འདྲ་པོ་ཅིག་གི་རེད་བ། འོ་དེ་ནི་ཁྱོན་ནས་མཚོན་མི་ཐུབ་ཡིན་ས་རེད་ད། དེ་བསྟེན་མི་ཐུབ་རེད། ད་དེ་ང་ཚོ་རྩ་བ་དུ་མ་འདོན་བཞིན་ད་ག་རེད་དོ། རང་རིག་མཐུ་ཡིས་སྐྲ་ཤད་ལ་སོགས་པ། ངོ་བོ་ལོག་པ་གང་ཞིག་རྣམ་བརྟགས་པ། དེ་ཉིད་བདག་ཉིད་གང་དུ་མི་འཐད་པས། མཐོང་དེ་དེ་ཉིད་དེ་བཞིན་འདིར་ཤེས་གྱིས། འདིར་ཤེས་གྱིས། མིག་རབ་རིབ་ཀྱིས་བསླད་པའི་མཐུ་ཡིས་སྐྲ་ཤད་ཅན་གྱི་ག་རེ་ཟེར་རབ་རིབ་ཅན་གྱི་རང་གི་ལག་གི་བསེ་རུ་ལ་སོགས་པའི་བཟའ་བཏུང་གི་སྣོད་ཀྱི་ནང་དུ། རང་གི་ལག་གི་བསེ་རུ། རི་དྭགས་བསེ་རུ་གི་ཨ་ནི་རྭ་ཅོ་གིས་བཟོས་བཞག་མཁན་འདྲ་པོ་འདི་འདྲའི་ཁ་ལག་ཟ་ཡག་གི་ཕོར་པ་འདྲ་པོ་ཡོད་ས་རེད་བ། འོ་ད་དེ་འདྲའི་གི་སྣོད་ནང་ལ་ཡ། དེ་འདྲའི་སྣོད་ནང་ལ། སྐྲ་ཤད་དང་། ད་སོག་ཁུང་ན་ག་རེ་ཡོད་རེད། ལ་སོགས་པའི་སྦྲང་མ་ལ་སོགས་པ་མཐོང་བ་ན། སྐྲ་ཤད་དང་སྦྲང་མ་སོགས་ཡིན་པ་ངོ་བོ་ལོག་པ་གང་ཞིག་རྣམ་པར་བརྟགས་པ་ན་དེ་བསལ་བར་འདོད་ནས། མིག་རབ་རིབ་ཀྱིས་བསླད་པའི་གང་ཟག་དེ་གིས་སྣོད་དེ་ཚོའི་ནང་ལོགས་ལ། སྐྲ་ཡི་འཇག་མ་འདྲ་པོ་དང་། སྦྲང་མ་ནང་བཞིན་ནག་པོ་དེ་འདྲའི། ད་སྦྲང་མ་ཟ་དེ་བྱས་བསམ་དགོས་རུང་། སྦྲང་མ་ཤི་ཆོག་དེ་འདྲ་མི་གིས་ཟ་དེ་བྱས་བསམ་ནས་ཁོས་གིས་ཨ་ནི། ཕར་གཙང་མ་བཟོ། དེ་ཚོ་ཕར་མེད་པ་བཟོ་ཡག་གི་ཨ་ནི་ཆེད་དུ་རོ། སྣོད་དེ་ལ་ཡང་དང་ཡང་དུ་འགྲེ་ལྡོག་བྱེད་པའི་ཚེགས་ཐོབ་པ་རིགས་ཏེ། འགྲེ་ལྡོག་བྱས་ཟེར་ན་ཁ་སྦུབ་ལོག་ནས་རོ། ཁ་སྦུབ་ལོག་མགོ་གཞུག་ལོག་ནས་མར་བརྡབས་ནས་བརྡབ་དགོས་རེད་ཁོ་དེ། ཡང་ལྟ་དུས་རང་འཇགས་བསྡད་དེ་ཡོད་རེད་བ། ཡང་དེ་བརྡབ། ཡང་རས་འདྲ་པོ་དེ་འདྲ་གིས་ཕྱིས་རེད་བ། རས་འདྲ་པོ་དེ་འདྲ་གིས་ཕྱིས། ཡང་ཆུ་འདྲ་པོ་དེ་བླུགས་ནས་ཁོ་ཆུ་བཤལ་བཏང་རེད་བ། ད་འདྲ་མི་འདྲ་བྱེད་དགོས་རེད་ཁོ་རེད་བ། འོ་དེ་ད། ད་ཚེགས་ཐོབ་པ་རིགས་ཏེ་ཟེར་ཙམ་པ་ཁོས་གི་པའི་དཀའ་ལས་ཁ་ནོ་ཁོ་རུ་ཞེ་པོ་ཅིག་བྱེད་པ་དེ་ད། མི་དག་པ་དེ་གིས་མཐོང་རེད་བ་རེད་བ། འོ་དེ། ད་ཁོ་འདིར་ཕར་ཁྲིད་འགྲོ་དགོས་རེད་བ། མི་དག་པའི་རབ་རིབ་མེད་པས། མི་དག་པའི་རབ་རིབ་མེད་པས། རབ་རིབ་མེད་པའི་ད་མི་དག་པའི་གང་ཟག་དེ། དེའི་གན་དུ་ཕྱིན་ནས། ཁོ་ཁྲིད་ཕར་ཕྱིན་ནས། སྐྲ་ཤད་སོགས་དེ་དག་ཉིད་ཀྱི། སྐྲ་ཤད་སོགས་དེ་དག་ཉིད་ཀྱི་བདག་ཉིད་གཞི་གང་དུ་མཐོང་བ་དེར་མིག་གཏད་ཀྱང་སྐྲ་ཤད་ཀྱི་རྣམ་པ་དེ་དག་མ་དམིགས་ཤིང་། དེ་ན་ག་རེ་འདུག་ཅེས་ལྟ་ཡི་རེད་བ། དཀར་ཡོལ་དཀར་ཟངས་དེ་ནང་ལོགས་ལ་ཁོས་ཅིག་བྱས་བསྡད་ཀྱི་འདུག་ག་རེ་ག་རེ་འདྲ་ཅིག་ཡོད་དེ་ན་ཟེར་ནས་ཅིག་ལྟ་དུས་ཙམ་པ་ནི་དཀར་ཡོལ་གཙང་མ་གཙང་རྐྱང་ཆགས་བསྡད་ཡོད་ད། དཀར་ཡོལ་དཀར་པོ་དཀར་ཟངས་གཙང་མ་གཙང་རྐྱང་མ་གཏོགས་དེ་ནང་ལས་རབ་རིབ་ཅན་གྱིས་མཐོང་བ་ནང་བཞིན་སྐྲ་ཤད་དང་སྦྲང་མ་ཡོད་མ་རེད་བ། ད་ཁོས་ག་རེ་ལབ་ཀྱི་རེད། དེ་ནང་སྐྲ་ཤད་འདུག་དཀར་ཡོལ་དེ་རྫོབ་པོ་རེད་ཤག་དེ་ནང་སྦྲང་མ་འདུག་རེད་བ། འོ་དེ། འདི་ལབ་ཀྱི་ཡོད་རེད་བ། སྐྲ་ཤད་ཀྱི་རྣམ་པ་དེ་དག་མ་དམིགས་ཤིང་ཨ་ནི། སྐྲ་ཤད་དེ་ཡི་རྟེན་ཅན་ཏེ། ཁྱད་པར་ཅན་གྱི་ཆོས་གང་ཡང་རྟོགས་པར་མི་བྱེད་དོ། ད། སྐྲ་ཤད་དེ་ཡི་རྟེན་ཅན་ཟེར་དུས་ཙམ་པ་ནི་སྐྲ་ཤད་ཀྱི་དངོས་པོ་དེ་ཁྱད་གཞི་བྱས་རེད་བ། དེའི་སྟེང་དུ་ཁྱད་པར་གྱི་ཆོས་གཞན་དག་ཁོའི་ཁ་དོག་དང་དབྱིབས་དང་། ཨ་ནི་རོ་དང་དྲི་ལ་སོགས་པ་དེ་འདྲའི་ཁྱད་ཆོས་གང་ཡང་མི་འདུག་ཟེར་ད་དེ་ན། སྣ་གཅིག་རེད་བ། སྣ་གཅིག་མི་འདུག་ཟེར་ད། སྐྲ་ཤད་དེ་སྐྲ་ཤད་ཁོ་རང་མེད་པ་ཙམ་དུ་མ་ཟད་སྐྲ་ཤད་དེ་གི་རྟེན་ཅན་གྱི་སྐྲ་ཤད་དེ་ཡོད་པའི་རྟགས་འདྲ་པོ་ཅིག་རེད་བ། དྲི་མ་བྲོ་ཡག་འདྲ་པོ། ཅིག་ཁ་དོག་འདྲ་པོ་དང་དབྱིབས་འདྲ་པོ་དང་དེ་འདྲས་ཀྱི་ཅིག་བྱས་ནས་ཨ་ཅིག་ཡོད་ས་རེད་ད་བསམ་བསམ་འདྲ་པོ་དེ་འདྲས་ཅིག་ཚོར་ཡག་ཡོང་གི་རེད་བ། དེ་འདྲས་གང་ཡང་མི་འདུག་སྐྲ་ཤད་དེ་ཡི་རྟེན་ཅན་ཏེ་ཁྱད་པར་གྱི་ཆོས་གང་ཡང་རྟོགས་པར་མི་བྱེད་དོ། དེ་ནས། འོ་དུ་བྱས། ཡང་གང་གི་ཚེ་རབ་རིབ་ཅན་གྱིས་རབ་རིབ་མེད་པ་ལ། སྐྲ་ཤད་མཐོང་ངོ་ཞེས་རང་གི་བསམ་པ་སྟོན་པར་བྱེད་པ་དེའི་ཚེ། ཁོའི་བསམ་ཚུལ་དེ་བཤད་པ་རེད་བ། རབ་རིབ་ཅན་གྱི་རྣམ་རྟོག་བསལ་བར་འདོད་པས། རབ་རིབ་ཅན་གྱི་རྣམ་རྟོག་དེ་ཁོ་ཕར་ད། ཁོ་འཁྲུལ་བསྡད་ཡ་དེ་མེད་པ་བཟོ་ཡ་གི་ཆེད་དུ། བསལ་བར་འདོད་པས་དེའི་ངོར་བྱས་ནས། འདི་ན་སྐྲ་ཤད་མེད་དོ་ཞེས་དགག་པ་ལྷུར་བྱེད་པའི་ཚིག་སྨྲ་མོད་ཀྱང་། འདི་ན་སྐྲ་ཤད་རྩ་ནས་མི་འདུག་ད་ཟེར་བ། ཁོས་ཅིག་འདུག་ལབ་བསྡད་ཀྱི་རེད་བ། འདི་ན་རྩ་ཉིད་ནས་སྐྲ་ཤད་མི་འདུག་ད་ཟེར། ད་དབུ་མ་ཐལ་འགྱུར་བས་ང་ཚོ་དངོས་སྨྲ་བ་ལ་ཡ་ཨ་ནི། རྟེན་འབྱུང་གི་དངོས་པོ་ལ་ཨ་ནི། ཁྱད་ཆོས་རང་གི་མཚན་ཉིད་ཀྱིས་གྲུབ་པ། རེད་བ། བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ་མི་དགེ། ཁོ་རང་གདགས་གཞི་གི་གསེབ་ནས་ཅིག་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་བསྡད་མཁན་གྱི་རེད་བ། བུམ་པ་རང་མཚན་པ་ཅིག་བུམ་པའི་གདགས་གཞི་གསེབ་ནས་ཨ་ནི་རྙེད་ཡོད་མ་རེད་ད་ཟེར་ལབ་ན་ཡང་རེད་བ། དེ་ལྟ་བུ་ཅིག་དབང་པོའི་མངོན་སུམ་ལ་ཁོ་སྣང་བསྡད་ཀྱི་ཡོད་དུས། འདུག་ཟེར་བ། འདུག་ཟེར་བ། འོ་དེ། མ་རིག་བག་ཆགས་ཀྱི། མ་རིག་པའི་རབ་རིབ་ཀྱིས་བསླད་ནས། ཁོ་ལ་འདི་འདྲ་ཞིག་གནང་དུ་ཡོད་དུས། དབུ་མ་པས་ད་ལྟ་མིག་དག་པ་ནང་བཞིན་ཞིག་ཆགས་དུ་ཡོད་རེད། འདི་གིས་ཨ་ནི་ཁྱོད་རང་ལ་དེ་འདྲ་ཅིག་མི་འདུག་བུམ་པ་རང་མཚན་པ་ཅིག་མི་འདུག་ལབ་ན་ཡང་རྩ་བ་ཉིད་ནས་ཡིད་ཆེས་བྱེད་ཀྱི་མ་རེད་ད་དེ། རེད་བ། དེ་མེད་ན་འདི་དཔེ་སྲིད་ཀྱི་མ་རེད། ངས་མངོན་སུམ་གྱིས་མཐོང་གི་འདུག་ང་རང་ཉམས་སུ་མྱོང་གི་འདུག་མངོན་སུམ་ཚད་མས་རྟོགས་ཀྱི་འདུག་རེད་བ། དེ་གི་ཕན་གནོད་འབྲེལ་གྱི་འདུག་འདིར་ལབ་ཡོང་གི་རེད་བ། ད་དེ་བཟོ་ཞིག་རེད་དེ་མི་འདོད། དེ་ནས་འདི་ན་སྐྲ་ཤད་མེད་དོ་ཞེས་དགག་པ་ལྷོད་ཆེ་བའི་ཚིག་སྨྲ་གི་རེད་སྨྲ་མོད་ཀྱང་། སྨྲ་བ་པོ་འདི་ལ་སྐྲ་ཤད་ལ་སྐུར་བ་འདེབས་པ་མེད་དོ། དབུ་མ་པས་བྱས་ཙང་ཨ་མོ་མངོན་སུམ་ལ་སྣང་ཇི་ལྟར་སྣང་བ་ནང་བཞིན་གྱི་བུམ་པ་རང་མཚན་པ་དེ་ཡོད་མ་རེད། རེད་བ། ཡོད་མ་རེད་ཟེར་ནས་དངོས་སྨྲ་བ་ལ་མར་ལབ་པ་དེ་གིས་རྟེན་འབྱུང་གི་དངོས་པོ་ལ་སྐུར་འདེབས་ཆགས་ཀྱི་ཡོད་མ་རེད། རེད་བ། རྟེན་འབྱུང་དངོས་པོ་ལ་སྐུར་འདེབས་ཆགས་ཀྱི་མ་རེད་དེ། དངོས་སྨྲ་བ་ཁོ་རང་གི་བསམ་ངོ་ལ་ལྟོས་ན། ཁོ་རང་ཚོ་གི་བསམ་ཚུལ་བྱས་ན་དེ་སྐུར་འདེབས་རྟེན་འབྱུང་རྟེན་འབྲེལ་ལ་སྐུར་བ་འདེབས་ཡོང་དུས་བསམ་དགོས་པ་ད། རེད་བ། ཕན་གནོད་འདྲེན་མཁན་དངོས་པོ་ཁོ་རང་མི་འདུག་ལབ་ཡོང་གི་འདུག་ཟེར་ད་དེ། ད་ང་ཚོའི་འཁྲིས་ལ་ད་ལྟ་དེ་མདོ་སྡེ་པའི་ལྟ་གྲུབ་དངོས་གནས་འཛིན་མཁན་འདྲ་བོ་ཁ་ཤས་བརྗོད་ན་ཡག་པོ་ཡོད་ས་རེད། རེད་བ། ཁོ་ཚོ་དང་བགྲོ་གླེང་བྱེད་ཆོག་གི་རེད་བ། ད་དེ་མེད་དུས་ཁོ་དཔེ་ཆ་ནང་གི་དེ་ཡར་འཁྱེར་བསྡད་ན་དེ་ཞེ་དྲག་གཟུགས་པོ་རེ་འཇོན་གི་མི་འདུག་གཅིག་འདོད་གི་ཡོད་རེད། མདོ་སྡེ་པ་གཉིས་འདོད་གི་ཡོད་རེད། གསུམ་འདོད་གི་ཡོད་རེད་ཟེར། མདོ་སྡེ་པ་གཅིག་ཁ་གྲག་མཁན་མེད་རེད་བ་ད། ང་ཚོ་ག་རེ་བཤད་བཤད་འདྲ་བོ་ཆགས་འགྲོ་གི་འདུག་མདོ་སྡེ་པ་དངོས་གནས་ཅིག་ཡོད་ན་ང་འདི་འདྲ་མ་ཡིན་ད་ཟེར་བ། བསམ་ཚུལ་འདི་འདྲ་མ་ཡིན། ད་སོ་སོ་དེ་དབུ་མ་ཐལ་འགྱུར་ཕྱོགས་བཟུང་ནས་ཅིག་རྩོད་པ་ཅིག་བརྒྱབ་ན་རེད་བ། ཅིག་ལྟ་ཡ་འདུག་བ། ད་ག་པར་སླེབས་སོང་། འདི་མ་ཅིག་ཚར་དགོས་འདུག་ང་ཚོ། འོ་དེ། སྨྲ་བ་པོ་འདི་ལ་སྐྲ་ཤད་ལ་སྐུར་བ་འདེབས་པ་མེད་དོ། རབ་རིབ་ཅན་གྱིས་མཐོང་བའི་སྐྲ་ཤད་ཀྱི་དེ་ཁོ་ན་ཉིད་ནི། རབ་རིབ་མེད་པས་མཐོང་བ་དེ་ཡིན་གྱི། རབ་རིབ་ཅན་གྱིས་མཐོང་བ་དེ་མ་རེད་བ་ཟེར་ད། རབ་རིབ་ཅན་གྱིས་མཐོང་བ་དེ་མིན་ནོ། དཔེ་གཉིས་པོ་དེ་བཞིན་དུ་དོན་གྱི་སྐབས་འདིར་ཤེས་པར་གྱིས་ཤིག་རེད་བ། ཤེས་པ་བྱེད་ཚུལ་ནི་མ་རིག་པའི་རབ་རིབ་ཀྱིས་གནོད་པ་བྱེད་པ་སྟེ། བློ་བསླད་པས་དེ་ཁོ་ན་ཉིད་མ་མཐོང་བ་རྣམས་ཀྱིས་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་རང་གི་ངོ་བོ་དམིགས་པ་ནི། ཕུང་སོགས་དེ་དག་གི་ངོ་བོ་ཀུན་རྫོབ་པ་སྟེ། རབ་རིབ་ཅན་གྱི་སྐྲ་ཤད་དམིགས་པ་དང་གཅིག་པ་རེད་ཟེར་འོ་དེ། རབ་རིབ་ཅན་གྱི་སྐྲ་ཤད་དམིགས་པ་ལྟ་བུའོ། ཕུང་པོ་ལ་སོགས་པ་དེ་ལྟར་མ་མཐོང་བའི་དམིགས་པ་དེ་དག་ཉིད་ལས། ཕུང་པོ་ལ་སོགས་པ་དེ་དག་མ་མཐོང་བའི་དམིགས་པ་དེ་དག་ཉིད་མ་རིག་པའི་བག་ཆགས་ཤེས་སྒྲིབ་དང་བྲལ་བའི་སངས་རྒྱས་རྣམས་ཀྱིས་རབ་རིབ་ཅན་མ་ཡིན་པའི་མིག་གིས་སྐྲ་ཤད་མ་མཐོང་བའི་ཚུལ་དུ། རབ་རིབ་ཅན་མ་ཡིན་པའི་མིག་གིས་སྐྲ་ཤད་མ་མཐོང་བའི་ཚུལ་དུ། ཕུང་སོགས་ཀྱི་རང་བཞིན་གང་དུ་གཟིགས་པའི་ཡུལ་དེ་ནི་སངས་རྒྱས་དེ་རྣམས་ཀྱི་དོན་དམ་པའི་བདེན་པའོ། ད་སྤྲོས་པ་གང་ཡང་མ་གཟིགས་ས་ཅིག་གནས་སྐབས་ཅིག་འདུག་བ། ག་ཟེར། སྤྲོས་པ་གང་ཡང་མ་གཟིགས་པའི་ཁྱབ་ཁོངས་འདྲ་བ་ཞིག་འདུག་བ། འོ་ད་དེ་གིས་ཨེ་ནི་ཁོ་སྤྲོས་བྲལ་ཇི་ལྟར་གཟིགས་པ་ནང་བཞིན། སྤྲོས་བྲལ་ཇི་ལྟར་གཟིགས་ཡོད་ན་དེ་ཨེ་ནི་དོན་དམ་བདེན་པ་རེད་ད། རེད་བ། ད་ཡ་སངས་རྒྱས་ས་ལ་ཡ་སྐྱེ་ངེས་རོ་གནང་སོང་རོ། ད་དེ་བཞག་ན་ཡ་ས་རེད།